ད་ཁ་སང་དེ་ཕྱི་ནང་གི་གནས་ལུགས་མཁྱེན་པ་མི་འཐད་པའི་བརྩེ་བ་དེ་ལན་དེ་རྒྱག་སྟངས་དེ་བཤད་དེ་ཡིན་པ། ད་ཞུ་གཏུག་དེ་ལས་འཕྲོས་ཏེ་ནི་སངས་རྒྱས་ཡེ་ཤེས་ཀྱི་ཤེས་བྱ་འཆད་ཚུལ་དེ། ཨ་ནི་བོད་གངས་ཅན་ཞིང་གི་དབུ་མ་སྔ་རབས་པ་རྣམས་ཀྱི་བཤད་ལུགས་དེ་བཤད་སྟངས་དང་། ཨ་ནི་དེ་ལས་ལོགས་སུ་རི་བོ་དགེ་ལྡན་པའི་གི་ད་བཤད་སྟངས་དེ། དངོས་གནས་བཟོ་ན་བཤད་པ་དཀའ་ཟེར་ན་ཞིག་ཕར་འདུག་རྗེ་བླ་མས་ཀྱང་དེའི་སྐབས་སུ་དེ་བྲིས་བཤད་གནང་འདུག་ད་བཤད་སྟངས་དེའི་སྐོར་ལ་ཐག་ཆོད་པ་ཅི་ཤེས་པ་ཞིག་བཤད་པ་བྱེད་པ་ལ། དབུ་མ་སྔ་རབས་པ་ཁོ་རང་གི་སངས་རྒྱས་ཡེ་ཤེས་ཤེས་བྱ་འཆད་ནུས་འཆད་སྟངས་དེ་ག་འདྲ་ཞིག་གི་དགོངས་པ་བཞེས་ཀྱི་ཡོད་མེད་དེ། ཡག་པོ་ཞིག་ངེས་སུ་གལ་ཞིག་རེད་བ། འབེན་ངེས་མ་སོང་ན་མདའ་འདེད་ཟེར་བ་ནང་བཞིན་ན་ཆོག་རེད་བ། དངོས་གནས་བཟོ་ན་ད་དེ་རྩ་འགྲེལ་བཟོ་ནས་བཤད་དགོས་ན་ཞིག་འདུག་འདུག་བ། རྗེ་བླ་མས་ཀྱང་འདིའི་སྐབས་སུ་ད་མར་བྲིས་བཤད་གནང་འདུག་བ། དེ་དེར་བཀའ་བཀྱོན་མཛད་འདུག་བ། དེ་ན་ད་གཙོ་བོ་གཙོ་བོ་དེ། ད་ཁ་སང་གོང་དུ་དབུ་མའི་རིགས་ཚོགས་དཀའ་གནད་བཟུང་སྟེ་ད་ཁ་སང་བཤད་པའི་སྟོང་ཉིད་ཀྱི་རིགས་པ་བཤད་པའི་བར་དུ། ད་རྗེ་བླ་མའི་གི་ཅིག་རང་ལུགས་གཏན་ལ་ཕབ་ཡ་དེ་ཚིག་གང་ཞིག་བསྒྲིགས་པ་ཡིན་ན། ཨ་ནི་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་སངས་རྒྱས་ཀྱི་གཞི་བདེན་གཉིས་ཀྱི་རྣམ་གཞག་ལམ་ཐབས་ཤེས་ཟུང་འཇུག་འབྲས་བུ་སྐུ་ཐུགས་ཟུང་འཇུག་གི་སྟངས་ཐད་ཀྱི་སྤྱིར་བཏང་ཟེར་ན་བྲིས་བཤད་ཟིན་མ་དགོས་བཟོ་ན་ཞིག་རེད་ད། དེ་ཚང་མ་བཤད་ཚར་བའི་དོན་དག་དེ་སོ་སོ་མ་སྡུག་བྲིས་བྱེད་ཀྱི་རེད་བ། རེད་བ། ད་གཙོ་བོ་གཙོ་བོ་དེ་ང་རང་ན་ཡི་ཐུགས་སུ་བསམ་བློ་བཏང་པ་ཡིན་ནའང་། ཆོས་རྣམས་ཀྱི་རང་བཞིན་ཟེར་དེ་བཞིན་དེ་དང་། དཔེར་ན། གཞི་མྱུ་གུ་ལྟ་བུ་ཆ་བཞག་ན་མྱུ་གུ་དེ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ། རང་གི་ཆ་ཤས་དང་གཅིག་ཚོགས་པ་ལ་བརྟེན་ནས་མེ་ལྕེ་ལྟ་བུ་ཙམ་ཡིན་པ། དེ་འདྲ་ཡིན་ཙང་མྱུ་གུ་ལྟ་བུ་དེ་ཁོ་བརྟེན་ནས་འབྱུང་བའི་རྟེན་འབྲེལ་རེད་བ། མྱུ་གུ་དེ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཡིན་ཙང་མྱུ་གུ་དེ་རྟེན་མེད་རང་ངོས་ནས་ཡོད་མེད་བ། རེད་བ། གར་ས་དེ་ངོ་བོའི་ངོས་ནས་ཡིན་ན་བརྟེན་ནས་བཏགས་པ་ཅི་ཞིག་བྱ་ཟེར་ནས་དེ་བླ་མ་རིན་པོ་ཆེ་ག་དུས་ཡིན་ན་ཞིག་དྲངས་འདུག་རེད་བ། ད་དེ་འདྲའི་གི་དེ་མདོ་དང་ལྟ་བ་འཕགས་པའི་ལེགས་བཤད་དེ་ཀྱི་ནང་ལ་མང་པོ་ཡོད་རེད། ཁོ་བརྟེན་ནས་འབྱུང་བ་ཡིན་ཙང་རང་ངོས་ཡོད་མ་རེད་ཟེར། དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཁོ་གཞི་མ་ནང་གི་རྨང་གཞི་ནང་གི་དེ་རེད་བཤད་སོང་འདུག་རེད་བ། དེ་ཁོ་རང་རྩ་བའི་གཞི་རྩ་རྨང་གཞི་ཁོ་རང་དེ་རེད་གི་སོ། དེ་ལས་སྤུས་དག་ཞིག་བཤད་དུ་མ་བསྟན་ན་ཨ་ནི་ཚང་མ་འཁྲུལ་རེད་བ། ཆུ་མགོ་གངས་ལས་རྙོག་ན་དོན་མེད་ཡིན་ཟེར་བ་ནང་བཞིན་དེ་ལས་འཁྲུལ་ན་དེ་ཚང་མ་འཁྲུལ་གི་རེད་བ། ད་དེ་ལས་གཞན་པ་རྨང་གཞི་ནང་དེ་དབྱེ་འབྱེད་ཡག་པོ་ཞིག་བཏང་ཤེས་དེ་ན་ཨ་ནི་ཚང་མི་བསྟན་ན་དེ་གཞི་བདེན་པ་གཉིས་ཀྱི་རྣམ་གཞག་ཡག་པོ་སླེབས་ཡོང་གི་རེད། དེ་ལས་ཕྱི་ནང་ལ་ཐབས་ཤེས་ཟུང་འཇུག་སླེབས་ཡོང་གི་རེད། དེ་ལ་བརྟེན་ནས་འབྲས་བུ་སྐུ་ཐུགས་ཟུང་འཇུག་སླེབས་རེད། ཚང་མ་གི་ས་གཞི་རྩ་དེ་རེད་འདུག་བསམ་འདུག་རེད་བ། གཞི་རྩ་མཐའ་དོན་དུ་དེ་ཐུག་བྱ་འདུག་བསམ་བས། དེ་འདྲ་ཡིན་ཙང་དེའི་མཚམས་དེ་ལ་ད་དབྱེ་འབྱེད་བཏང་གི་ཡིན་ཏེ་གནད་འགག་ཆེན་པོ་དེ་ལས་ཆགས་རེད་བ། དེ་ལས་ཆགས་པ་ཡིན་ཙང་ད་རི་བོ་དགེ་ལྡན་པའི་ལྟ་གྲུབ་ངོས་ནས་སྐད་ཆ་བཤད་ན་ཅི་བཤད་བསྡད་ཡོད་རེད། མྱུ་གུ་དེ། བརྟེན་ནས་འབྱུང་བའི་རྟེན་འབྲེལ་ཡིན་ཙང་མྱུ་གུ་དེ་རང་བཞིན་ཡོད་མ་རེད་ལ་དེ། མྱུ་གུ་ཁོ་རང་རང་བཞིན་དང་མྱུ་གུ་བརྟེན་ནས་འབྱུང་བ་གཉིས་པོ་དེ་སོ་སོ་ཤེས་དགོས་འདུག་ལ་དེ། མྱུ་གུ་རང་བཞིན་བཀག་ན་མྱུ་གུ་ཁོ་རང་བཀག་འགྲོ་མ་རེད་ལ་དེ། རེད་བ། དེ་མྱུ་གུ་ཁོ་རང་རང་བཞིན་བཀག་ན་མྱུ་གུ་ཁོ་རང་བཀག་དགོས་ཀྱི་མ་རེད་ཟེར་དེ་གཉིས་སོ་སོ་ཤེས་བསྡད་ཡོད་རེད་བ། དབུ་མ་སྔ་རབས་པ་ན་ཁྱོད་ཀྱིས་མྱུ་གུ་རང་བཞིན་བཀག་པ་ད་ག་རང་མྱུ་གུ་བཀག་ཀྱང་ཡིན་ཟེར་ལ་དེ་བཤད་རེད་བ། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་དེ་མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་དེ་ཨ་ནི་མྱུ་གུའི་སྟེང་དུ་སྟོང་ཉིད་རྟོགས་པའི་ལྟ་བ་རེད་བ། མྱུ་གུའི་སྟེང་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་མྱུ་གུ་རང་བཞིན་བཀག་རེད་བ། རང་བཞིན་མེད་པར་རྟོགས་རེད་བ། རང་བཞིན་མེད་པར་རྟོགས་ཡོད་ཙང་མྱུ་གུ་རང་བཞིན་ཡིན་པ་བཀག་ཚར་རེད་བ། མྱུ་གུ་རང་བཞིན་བཀག་པ་ད་ག་རང་མྱུ་གུ་བཀག་ཚར་དུས་ལ་དེ་བཤད་རེད་བ། དབུ་མ་སྔ་རབས་པ་དེ་བཞིན། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་དེ་གིས་མྱུ་གུ་རང་བཞིན་བཀག་ཡོད་བཤད་རེད། རང་བཞིན་བཀག་དེ་རང་བཞིན་མེད་པར་རྟོགས་པའི་བློ་རེད་བ། མྱུ་གུ་རང་བཞིན་བཀག་རེད། མྱུ་གུ་རང་བཞིན་བཀག་པ་དང་ཆ་གཅིག་ཏུ་གཅིག་བཀག་ཚར་ལ་དེ། རྟེན་བཅས་ཀྱི་མྱུ་གུ་ཁོ་རང་བཀག་ཚར་ལ་དེ་ཡོད་རེད། དེ་འདྲ་ཡིན་ཙང་མྱུ་གུ་ལྟ་བུ་དེ། མྱུ་གུ་རང་བཞིན་དེ་དེ་དག་སྐྱེད་བྱེད་ཀྱི་རྟགས་ཀྱི་དགག་བྱ་ཡིན་པ་ནང་བཞིན་མྱུ་གུ་ཁོ་རང་ཡང་དེ་དག་སྐྱེད་པའི་རྟགས་ཀྱི་དགག་བྱ་རེད་ཟེར་ལ་དེ་ཡོད་རེད་བ། དེ་ཡིན་ཙང་དགག་བྱ་ཆ་ཆེ་བ་ཟེར་དེ་ལ་དེ་རེད། རེད་བ། བྱས་ཙང་ད་དེའི་མཚམས་དེ་ལ་དབྱེ་འབྱེད་གཏོང་དེ་ཡོད་རེད་བ། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་དེ་མྱུ་གུ་རང་བཞིན་བཀག་པ་རེད་མ་གཏོགས་མྱུ་གུ་བཀག་པ་མ་རེད། མྱུ་གུ་དང་མྱུ་གུ་རང་བཞིན་གཉིས་པོ་དེ་སོ་སོ་ཤེས་དགོས་ཀྱི་ཡོད་རེད། རེད་བ། མྱུ་གུ་རང་བཞིན་ཟེར་དེ་བཞིན་དེ། མྱུ་གུ་ཟེར་རང་བཞིན་ཟེར་དེ་ཞིག་དེ་ཅི་འདྲ་ཅིག་དགོས་རེད་ཟེར། ཁོ་ལ་ལྟོས་མེད་རང་བཞིན་གྲུབ་དགོས་ཡོད་རེད། བྱས་ཙང་མྱུ་གུ་དེ་རང་བཞིན་མ་རེད། མྱུ་གུ་དེ་ཁོ་ལ་ལྟོས་མེད་ཀྱི་རང་བའི་རང་བཞིན་མ་ཡིན་ན་ཡང་མྱུ་གུ་དེ་བརྟེན་ནས་འབྱུང་བའི་རྟེན་འབྱུང་རེད། དེ་སོ་སོ་ཤེས་དེ་དེ་གཉིས་སོ་སོ་ཡག་པོ་ཤེས་ཤེས་ན་དེ་ཚང་མ་ལས་རེད། དེ་ནི། དེ་འདྲ་ཡིན་ཙང་དེ་རྩ་བ་ཤེས་རབ་རང་བཞིན་རྟོགས་པའི་རབ་བྱེད་15་པ་དང་ཧ་ཅང་དེ་ཚང་དུ་གལ་ཆེན་པོ་ཞིག་རེད། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བ་རིགས་པ་མ་ཡིན་ཏེ། རྒྱུ་དང་རྐྱེན་ལས་བྱུང་བ་ནི་ཨ་ནི་ཀ་རང་བཞིན་ཞིག་པ་ཅན་དུ་འགྱུར། རང་བཞིན་ཞིག་པ་ཅན་ཡིན་ན་ཇི་ལྟ་བུ་ན་རུང་བ་ཡིན། རང་བཞིན་དང་ནི་སྐྱེས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་གསུངས་འདུག་བ། དེ་རྟགས་ཆེན་པོ་རྒྱག་རེད་བ། ད་དེའི་ཙམ་ཚུལ་དུ། རང་བཞིན་ཟེར་གྱི་ཅིག་ཡིན་ན་རྒྱུ་དང་རྐྱེན་ལས་སྐྱེ་ཤེས་ཀྱི་མ་རེད། རྒྱུ་དང་རྐྱེན་ལས་སྐྱེས་ན། སྐྱེས་མ་དང་། རྒྱུ་དང་རྐྱེན་གྱི་ལས་སོང་ན་ཁོ་སྐྱེས་ཚར་རེད། བཟོ་བཅོས་བཏང་ཚར་རེད། བཟོ་བཅོས་བཏང་ཚར་བཞིན་དུ་སྐྱེས་མ་ཡིན་ན་རང་བཞིན་ཡིན་ཟེར་ཤེས་ཀྱི་མ་རེད་ལ། དེ་འདྲ་ཡིན་ཙང་མྱུ་གུ་དེ། རྒྱུ་དང་རྐྱེན་གཅིག་གི་སྐྱེས་པ་དང་། ཨ་ནི། སྐྱེས་མ་རེད་བ། རེད་བ། དེ་མྱུ་གུ་རང་བཞིན་ཡིན་ཟེར་ཡ་མི་འདུག་བ། ཁོ་རྒྱུ་དང་རྐྱེན་གྱིས་སྐྱེས་འདུག་བ། མྱུ་གུ་དེ་རྒྱུ་དང་རྐྱེན་གྱིས་སྐྱེས་ཀྱི་ཡོད་ད་མྱུ་གུ་ཁོ་རང་རང་བཞིན་རེད་མི་འདུག་བ། མྱུ་གུ་རང་བཞིན་མེད་ན་ཡང་མྱུ་གུ་ཚུར་ཕྱོགས་ལ་རྒྱུ་དང་རྐྱེན་ལས་སྐྱེས་འདུག་བ། རྒྱུ་དང་རྐྱེན་ལས་ཞུགས་ཀྱི་འདུག་བ། རེད་བ། ཁོ་རང་བཞིན་མ་ཡིན་ན་ཡང་ཚུར་ཕྱོགས་རྒྱུ་དང་རྐྱེན་ལས་ཞུགས་ཀྱི་འདུག་བ། ཁོ་རང་བཞིན་མེད་ཟེར་ན་ད་རྒྱུ་དང་རྐྱེན་ལས་བྱུང་བ་དེ་མེད་དགོས་ཀྱི་མི་འདུག་བ། མྱུ་གུ་དེ་ངོ་བོ་དང་རང་བཞིན་མེད་ན་མྱུ་གུ་རྒྱུ་དང་རྐྱེན་ལ་བརྟེན་ནས་འཇུག་གི་མི་འདུག་བསམ་ཚུལ་དེ། ད་རང་སྡེ་དངོས་སྨྲ་བའི་བསམ་ཚུལ་ཞིག་རེད་བ། དངོས་གནས་སོ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དེ་ཅིག་གི་ད་རིགས་ཚོགས་དགེ་ལྡན་པའི་བཤད་ན་རང་རྒྱུད་པ་བོ་ཡོད་རེད་བ། ཁོ་རང་གི་ངོ་བོ་དང་རང་བཞིན་ཞིག་མེད་ན། མོ་ཤུགས་ཀྱི་བུ་རི་བོ་ར་ནང་བཞིན་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་རྒྱུ་རྐྱེན་གྱི་རྟེན་འབྱུང་དང་རྟེན་དང་བརྟེན་པའི་རྣམ་གཞག་དང་བྱ་བྱེད་ཐམས་ཅད་འཇིག་འགྲོ་གི་འདུག་ཟེར་ལབ་རེད་བ། དེ་འདྲ་ཡིན་ཙང་གལ་ཏེ་འདི་དག་ཀུན་བཟློག་ན། འགྱུར་བ་མེད་ཅིང་འཇིག་པ་ནི། འཕགས་པའི་བདེན་པ་ཁྱད་ལ་མེད་པར་ཐལ་བར་འགྱུར་ཟེར་རེད་བ། བྱས་ཙང་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ལན་ག་རེ་བརྒྱབ་ཟེར། ཁོང་ཚོ་ངོ་བོ་དང་རང་བཞིན་མེད་ན་ཡང་། རྒྱུ་དང་རྐྱེན་ལས་བརྟེན་ནས་འབྱུང་བའི་རྟེན་འབྲེལ་གྱི་རྣམ་གཞག་དེ་འཐད་ཀྱི་རེད་ཟེར་ནས་རང་བཞིན་དང་ངོ་བོ་མེད་ཀྱང་རྟེན་འབྱུང་རེད་ཟེར་བཤད་ཀྱི་ཡོད་རེད། དེ་ལ་ཐ་མའི་རྩ་བ་ཤེས་རབ་ནང་ལན་ག་གདམས་ག་རེ་བརྒྱབ། གང་ལ་སྟོང་པ་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར་ཟེར་ཏེ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་ལབ་རེད་བ། དེ་ཐ་མའི་གདམས་རྒྱག་ཡིན། རང་བཞིན་གྱིས་སྟོང་པ་མེད་ཟེར་ན་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་འཐད་ཀྱི་མ་རེད་ཟེར་ལབ་རེད་བ། རང་བཞིན་གྱིས་སྟོང་པ་དེ་ལ་རྒྱུ་དང་རྐྱེན་གྱི་རྣམ་གཞག་ཐམས་ཅད་དེ་ལ་འཐད་ཀྱི་རེད་ཟེར་ཏེ་གདམས་རྒྱག་རེད་བ། དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་གང་ཕྱིར་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན་ཟེར་ཏེ། ག་རེ་ཟ། མ་དྲོས་པས་ཞུས་པའི་མདོ་དེ་ནི་ཡོད་རེད། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ། བྱས་ཙང་གང་ཕྱིར་རྐྱེན་ལས་སྐྱེས་པའི་དེ་མ་སྐྱེས། དེ་ལས་སྐྱེས་པའི་རང་བཞིན་ཡོད་མ་གསུངས་འདུག་བཅོམ་ལྡན་འདས་མདོ་ཁོ་རང་ནང་ལ་སྐྱེས་པ་དང་རང་བཞིན་སྐྱེས་པ་གཉིས་དབྱེ་འབྱེད་གཏོང་རེད་བ། རང་བཞིན་སྐྱེ་གི་མ་རེད་དེ་ཅི་རེད། སྐྱེ་གི་རེད་གསུངས་འདུག་ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་འདི་ད་ལྟ་གསུངས་དེ་རང་བཞིན་ཡོད་མ་རེད་དེ་ཚུར་ཕྱོགས་རྟེན་འབྱུང་རེད་ཟེར་ལབ་འདུག་དེ་འདྲ་ཡིན་ཙང་ཁོ་རང་བཞིན་ཟེར་དེ་བཞིན་དེ་དང་རྟེན་འབྱུང་གཉིས་པོ་དེ་སོ་སོ་ཕྱེ་རེད་བ། རང་བཞིན་དང་རྟེན་འབྱུང་གཉིས་པོ་དེ་སོ་སོ་ཕྱེ་གི་ཡིན་ཙང་། དངོས་སྨྲ་བས་དེ་མ་ཤེས་ནས་ཨ་ནི་དབུ་མ་པ་དང་དངོས་སྨྲ་བ་གཉིས་རྩོད་པ་དེ་བྱུང་རེད་བ། དེ་འདྲ་ཡིན་ཙང་ཁོ་རང་རང་བཞིན་ཟེར་གྱི་དེ་དང་ཁོ་རང་བརྟེན་ནས་འབྱུང་བ་གཉིས་དེ་མ་འདྲ་བ་སོ་སོ་ཕྱེ་དགོས་ཡོད་རེད་བ། དེ་ཕྱེ་ཡོང་དུས་ན། ཨ་ནི་ཁྱེད་རྣམས་ཀྱིས་སྟོང་ཉིད་ལྟ་བའི་གི་ཁོ་རང་བཞིན་བཀག་གི་རེད་མ་གཏོགས་ཁོ་རང་བཀག་གི་མ་རེད་བ། ཁོ་རང་བཞིན་ཡིན་ན། ཨ་ནི་སྟོང་ཉིད་ལྟ་བའི་གི་རང་བཞིན་ཡོད་པ་ལ་གཟིགས་དགོས་པ་ལ་དེ་མ་གཟིགས་ཡིན་ཙང་རང་བཞིན་མེད་ཟེར་གི་རེད་བ། རང་བཞིན་བཀག་ན་ཡང་ཁོ་རང་བཀག་འགྲོ་མ་རེད་བ། རེད་བ། དེ་རྗེ་བླ་མའི་ཐུན་མོང་མ་ཡིན་པའི་གུ་རུ་རྗེས་སུ་ཤེས་ལྡན་སྲོག་ཤིང་གཅིག་དེ་རེད། ད་ཨ་མ་སྔ་རབས་པ་ས་སྐྱ་རྙིང་མ་བཀའ་བརྒྱུད་ཡོངས་སུ་རྫོགས་པའི་ཁོ་རང་བཞིན་བཀག་ན་ཁོ་རང་བཀག་འགྲོ་གི་འདུག་ཟེར་ལབ་བསྡད་ཡོད་རེད། ད་རང་བཞིན་བཀག་ན་ཁོ་རང་བཀག་མི་དགོས་པ་ཡིན་ཙང་དེ་དབྱེ་འབྱེད་དེ་གཏོང་སོང་རེད་བ། རང་བཞིན་བཀག་ན་ཁོ་རང་བཀག་མི་དགོས་པ་ཡིན་ཙང་ཨ་ནི་སྟོང་ཉིད་ལྟ་བའི་གི་ཀུན་རྫོབ་ལ་ག་གེ་གནོད་གི་མ་རེད་བ། སྟོང་ཉིད་ལྟ་བའི་གི་ཀུན་རྫོབ་ཀྱི་རྣམ་གཞག་འཇིག་འགྲོ་མ་རེད། མི་འཇིག་ཡིན་ཙང་སྟོང་ཉིད་རྟོགས་པའི་ལྟ་བ་ག་ས་གང་ནས་གང་དུ་ཕེབས་ཟེར་ན་རྟེན་འབྱུང་གི་རྣམ་གཞག་ག་གེ་བརླག་འགྲོ་མ་རེད་བ། དེ་འདྲ་ཡིན་ཙང་། དངོས་གནས་བཟུང་ན། སྟོང་ཉིད་ལྟ་བའི་གི་ཀུན་རྫོབ་བརླག་སོང་ན། ཨ་ནི་བདེན་གཉིས་ཟུང་འཇུག་ཟེར་དེ་ཞིག་དེ་ང་ལྟ་ན་ཁྱེད་ནི་འགྲིག་མི་འདུག་བསམ་འདུག་དཔེར་ན་ཚ་བའི་གི་གྲང་བ་ལ་གནས་ན་ཚ་བ་དང་གྲང་བ་གཉིས་ཟུང་འཇུག་རེད་ཟེར་གི་མ་རེད་བ། ཁྱེད་གཉིས་པོས་ཁྱེད་གཉིས་འགལ་ཟླ་རེད་འདུག་བ། གཅིག་གཅིག་ལ་གནས་བསྡད་གི་ཡོད་ཙང་གཅིག་གཅིག་ཟུང་འཇུག་རེད་ཟེར་གི་མ་རེད་བ། ཚ་གྲང་ཟུང་འཇུག་མེད་ཚེ་གཅིག་རེད་ཟེར་གཅིག་གཅིག་གནས་གི་ཡོད་རེད། གཅིག་གཅིག་བཀག་གི་ཡོད་རེད་བ། གཅིག་གཅིག་བཀག་གཅིག་གཅིག་གནས་བསྡད་མཁན་དེ་ཟུང་འཇུག་ཟེར་གི་མ་རེད་བ། དངོས་གནས་བཟུང་ན། བརྟེན་ནས་འབྱུང་བའི་རྟེན་འབྱུང་ཡོད་ན་སྟོང་ཉིད་ བཅོས་རེད་མི་འདུག་དབུ་མ་ཉིད་ཡིན་ན་བསྟན་བཅོས་ཆགས་ཡ་མི་འདུག་ཨ་ནི་བསྟན་བཅོས་ཀྱི་ནུས་པའི་ཀུན་རྫོབ་དང་སྟོན་པའི་གི་དོན་དམ་སྙིང་པོ་དེ་བདེན་གཉིས་ཟུང་འཇུག་ཟེར་འགྲིག་མི་འདུག་གཅིག་གཅིག་འགོག་རྐྱེན་བཟོ་གི་འདུག་རེད་བ། དེ་བཞིན་དུ་སྟོང་ཉིད་ལྟ་བའི་བློ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་གི་ཕན་ཚུན་གཅིག་གིས་གཅིག་ལ་གྲོགས་བྱེད་ཡ་མི་འདུག་དེ་འདྲ་ཡིན་ཙང་ད་དང་པོ་གཞི་བདེན་གཉིས་ཟུང་འཇུག་དེ་ཡག་པོ་ཞིག་གོ་བ་ཆགས་དགོས་ཀྱི་དེ་རེད་བ། བདེན་གཉིས་ཟུང་འཇུག་ཡག་པོ་གོ་བ་ཆགས་ཀྱི་དེ་ལ་བརྟེན་ནས་ཨ་ནི་དོན་དམ་སྟོང་ཉིད་རྟོགས་པའི་དོན་དམ་ཐུགས་སུ་ཆུད་པའི་ཨ་ནི་ཤེས་རབ། ཀུན་རྫོབ་དེ་གཅིག་གི་རྣལ་འབྱོར་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་བློ་སྦྱོང་། དེ་འདྲ་ཡིན་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་། ཁོ་ཐག་སྟོང་པ་ཉིད་ཤེས་པ། ལན་དང་འབྲས་བུ་ཅི་བསྟན་པ་གོ། རྨད་བྱུང་བས་ཀྱང་འདི་མི་ཤེས། ངོ་མཚར་བས་ཀྱང་འདི་མི་ངོ་མཚར་ཟེར་གསུངས་འདུག་སྟོང་ཉིད་དེ་གི་གནས་ཚུལ་ཇི་མ་ཇི་བཞིན་ཤེས་ཀྱི་རེད། ལས་འབྲས་ཀྱི་རྣམ་གཞག་ཆེས་ཐལ་བ་དེ་གི། ལས་འབྲས་རྣམ་གཞག་ཕར་བཀག་མི་བྱ་བ་ཅིག་ལས་འབྲས་རྣམ་གཞག་ཚིག་ཆེས་ཐལ་ཤེས་ན། དེ་ལས་ངོ་ཚ་ཞིག་དང་དེ་ལས་རྨད་དུ་བྱུང་ཞིག་ཡོད་མ་རེད་ཟེར་ལབ་འདུག་ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་ཇི་མ་ཇི་བཞིན་ཐུགས་སུ་ཆུད་ཀྱི་རེད་ལ། ཨ་ནི་ལས་འབྲས་ཕར་འཇིག་ཅིག་མི་བྱ་བ་ཅིག་ལས་འབྲས་ཀྱི་རྣམ་གཞག་བདེ་བླག་ཏུ་ཚིག་མཇུག་ཏུ་ཞུས་ན། དེ་ལས་ངོ་ཚ་ཞིག་དང་དེ་ལས་རྨད་དུ་བྱུང་བ་ཡོད་མ་རེད་ཟེར་གསུངས་རེད་ད། བྱང་ཆུབ་སེམས་འགྲེལ། ད་ནང་བཞིན་མགོན་པོ་ཀླུ་སྒྲུབ་ཁོ་རང་སྟོན་ནས་གང་གིས་སྟོང་དང་རྟེན་འབྱུང་དང་། དབུ་མའི་ལམ་དང་དོན་གྱུར་པ། གསུམ་ཀྱང་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ་གསུངས་རེད་བ། དེ་དག་ཚང་འདྲ་བའི་རྣམ་རྟོག་ཟུང་འཇུག་ཟེར་རེད་བ། རྣམ་རྟོག་གཅིག་གཅིག་བཀག་སྟངས་ཤེས་ཡོད་མ་རེད་བ། དེ་ཡིན་ཙང་སྟོང་ཉིད་ལྟ་བ་གོང་ནས་གོང་དུ་ཇི་ཙམ་འཕེལ་སོང་ན་ཡང་ཀུན་རྫོབ་རྣམ་གཞག་འཇིག་དགོས་ཡ་ཅིག་དང་བྱང་ཆུབ་སེམས་དང་སྙིང་རྗེ་ལྟ་བ་དེ་ཅིག་བཀག་དགོས་ཡ་ག་གེ་ཡོད་མ་རེད་གསུངས་ཡོད། སྟོང་ཉིད་ལྟ་བ་གོང་ནས་གོང་དུ་འཕེལ་ཕྱིན་ན་མི་ཤེས་རྨོངས་པ་དང་མ་མ་འདྲ་ནས་མཐའ་ཤེས་ཟད་ཟེར། ཤེས་ཟད་འགྲོ་གི་རེད་དེ། དེའི་གི་ཐོག་ལ་སྙིང་རྗེ་དང་བྱང་ཆུབ་སེམས་དང་རྟེན་འབྱུང་གི་ལྟ་བའི་གི་ཡིད་བརྟན་གྱི་བློ་དེ་ཅིག་གང་ནས་གང་དུ་སྤེལ་ཡོང་། ཤེས་དེ་མ་ཤེས་ཟད་ཞུ་ན་ཡིད་བརྟན་དེ་གང་ནས་གང་དུ་འཕེལ་ནས་མཐའ་ཤེས་ཀི་ཟད་ཆོག་རེད། ཡིད་བརྟན་ཀི་བརྟན་ཆོག་ཟེར། ཤེས་ཟད་ཞུ་ན་ཡིད་བརྟན་ཟད་ཞུ་ན་ཁྱད་མཚར་ལན་དོ་རེད། དེ་ཁོ་པའི་ཤེས་ཡོངས་སུ་རྫོགས་པ་ཟེར་གི་རེད། ཡིད་བརྟན་ཡོངས་སུ་རྫོགས་པ་ལྷུན་གྱིས་གྲུབ། ཤེས་ཀི་ཟད་ཡིད་བརྟན་ཀི་བརྟན་ཆོག་རེད་མ་གཏོགས་ཤེས་ཀི་ཟད་ཡིད་བརྟན་ཀི་ཟད་ཆོག་རེད་མ་རེད་བ། མི་ཤེས་རྨོངས་པ་ལ་གཞི་བཅོལ་བའི་གི་ཤེས་ཐམས་ཅད་རྟེན་འབྱུང་སྟོང་ཉིད་ལྟ་བ་ལ་བརྟེན་ནས་ཡོངས་སུ་རྫོགས་པ་ཟད་ཡོང་དུས་ལ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་གི་ཡིད་བརྟན་ཡོངས་སུ་རྫོགས་པ་གོང་ནས་གོང་དུ་སྤེལ་ནས་ཡིད་བརྟན་མཐར་ཕྱིན་ཚུལ། དེའི་ཚེ་ཡིད་བརྟན་མེད་དགོས་ཡ་ཡོད་མ་རེད། དེ་མེད་ཙང་ཤེས་ཀི་ཟད་ཆོག་རེད། ཡིད་བརྟན་ཀི་བརྟན་ཆོག་རེད་བ། དེའི་ཚེ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་བདེན་གཉིས་ཅིག་ཅར་དངོས་སུ་གཟིགས་ཡོང་གི་རེད་བ། དེ་ནི་སྟོང་ཉིད་གཟིགས་ན་དེ་དག་ཕར་ཕྱོགས་གཟིགས་མི་དགོས་ཆོག་ནོ་མ་རེད་བ། སྟོང་ཉིད་གཟིགས་པ་མཐར་ཐུག་ཡོད་དེ་ལོ་རྟེན་འབྱུང་རྣམ་གཞག་བརླག་དགོས་ཡ་ཞིག་མ་རེད། རྟེན་འབྱུང་བརླག་བསྡད་ཡོད་རེད་བ། རྟེན་འབྱུང་བརླག་བསྡད་ཡོད་ཙང་ཨ་ནི་བློ་གཅིག་གིས་བདེན་གཉིས་ཅིག་ཅར་དངོས་སུ་དེ་ཟེར་ཡ་དེ་དེ་ཆོག་རེད་བ། དེ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ཀུན་རྫོབ་རྣམ་དག་གཟིགས་ཐབས་ཟེར་འདུག་མི་དེ། དེ་དག་གཟིགས་པ་མཐར་ཐུག་རེད། ཀུན་རྫོབ་མི་གཟིགས་སྐད་ཅིག་གསུངས་མི་འདུག་བ། དེ་ལ་ཡ་མཚན་བྱེད་མི་འདུག་བ། དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ཟད་དོ་གསུངས་འདུག་བ། དེ་བཞིན་གཤེགས་པས་དོན་དམ་གཅིག་པུ་ཐུགས་སུ་ཆུད་ཟེར་མི་འདུག་དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ཟད་དོ་གསུངས། ད་ག་ནང་བཅོམ་ལྡན་འདས་ཀྱིས་མདོ་སྡེ་མང་པོ་ནང་ག་རེ་གསུངས་ཡོད་ཡ། འཇིག་རྟེན་ང་དང་ལྷན་ཅིག་རྩེ་སྟེ་ང་དང་འཇིག་རྟེན་དུ་མི་རྩེད་དོ། དེའི་རྒྱུ་མཚན་ཅི་ཞེ། འཇིག་རྟེན་ན་གང་ཡོད་པ་དེ་ངས་ཀྱང་ཡོད་པ་ཟེར། འཇིག་རྟེན་ན་གང་མེད་པ་དེ་ངས་ཀྱང་མེད་པ་ཟེར་གྱིན་གསུངས་འདུག་དེ་འདྲ་ཡིན་ཙང་གཟིགས་པ་མཐར་ཐུག་ཡོད་རེད་ལ་ཀུན་རྫོབ་ཕྱི་ནང་རྣམ་གཞག་ཡིན་གྱི་འདུག་ཨ་ནི་འཇིག་རྟེན་དུ་འགྲིག་མི་འདུག་བ། འཇིག་རྟེན་ན་ཁོ་ཡོད་ཟེར་གྱི་མེད་ཟེར་བཞིན་ག་བྱས་ཙང་ང་ད་སྦྲང་རྩི་དེ་རེད་བ། དེའི་གོ་བ་དེ་གཞི་བདེན་གཉིས་ཟུང་འཇུག་ནས་ཨ་ནི་སྐུ་ཐུགས་ཟུང་འཇུག་བར་དུ་གོ་བ་དེ་ཡག་པོ་ཆགས་ན་ཨ་ནི་ཨ་མ་སྔ་རབས་པའི་བཤད་ལུགས་ལ་ལུགས་སུ་རི་བོ་དགེ་ལྡན་པའི་ཤེས་བྱ་ཆེད་དུ་དམིགས་བསལ་ཡོང་གི་དེ་ཅི་ཚེ་དེ་རེད་བ། སྤྱིར་བཏང་དེའི་སྐོར་ལ་ཨ་མ་སྔ་རབས་པ་དེ་ཀྱི་སྐད་ཆ་ག་རེ་བཤད་དེ། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་བཅོམ་ལྡན་འདས་མདོ་དེ་བཏུས་ཏེ། མ་མཐོང་བ་ནི་མཐོང་བ་དམ་པ་ཟེར་ཏེ། ད་མ་མཐོང་བ་ནི་མཐོང་བ་དམ་པ་ཟེར་བའི་གི་མདོ་དེ་བཤད་བྱར་བཀོད་ནས། དབུ་མ་ཁྲིད་འཇོག་གི་ནང་ལོགས་ནས་དེ་ལ་དཔེ་འགྲེལ་བཤད་ཞིབ་ཚགས་པོ་ཞིག་གནང་འདུག་བ། ང་རང་མཐོང་བའི་གི་བརྒྱུད་རིམ་ནང་ལོགས་ནས་ད་ག་མཁས་པའི་ལེགས་བཤད་ནང་ལོགས་དེ་སྐོར་དེ་ཞིབ་ཚགས་པོ་རེད། དངོས་གནས་བཟོ་ན་ཆོས་ཀྱི་བཞེད་ངེས་འཛིན་པ་ཡིན་ན་དེ་རྩ་ཆེན་པོ་ལྟ་དགོས་ངེས་རེད། དབུ་མ་ཁྲིད་འཇོག་དེ། དབུ་མ་ཁྲིད་འཇོག་དེ་འཕགས་པ་ལྷ་གིས་བརྩམས་པ་ཡིན་ཟེར་ཞིབ་ཏུ་དེ་སྐོར་ངས་ན་ནིང་སྔོན་མ་མང་པོ་བཤད་ཡོད་རེད། རེད་བ། བྱས་ཙང་འཕགས་པ་ལྷ་ཡིས་བརྩམས་པའི་དབུ་མ་ཁྲིད་འཇོག་དེ་ནང་ཧ་ཅང་མང་པོ་ཅིག་རེད་མི་འདུག་ཉུང་ཉུང་རེད་ཤག་ཚིག་ཉུང་ཉུང་དེ་ཧ་ཅང་རྒྱ་ཆེན་པོ། ད་དེའི་ནང་ལོགས་ལ་དབུ་མ་སྙིང་པོའི་གི་ཤོ་ལོ་ཀ་དྲུག་ཚིག་ནང་འདྲེན་བཏགས་ནང་མཐའ་དཔྱོད་དེ། རྩ་བའི་མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་མདོ་དེ་བཤད་བྱ་ཁུངས་བཀལ་ནས་མདོ་དེ་ལ་དཔེ་གསུམ་གྱི་སྟེང་ནས་མདོ་དེ་འགྲེལ་བཤད་བརྒྱབ་ན། དཔེ་དང་པོ་དེ་རབ་རིབ། མིག་རབ་རིབ་ལས་པ། དཔེ་གཉིས་པ་དེ་རྨི་ལམ། དཔེ་གསུམ་པ་དེ་ག་འདི་རེད་འདུག་དེ་ནག་གུ་ནག་གུ་དཔེ་སྐད་ལོག་དཔེ་གསུམ་གྱི་སྟེང་ནས་མདོ་དེ་གི་དོན་དག་འགྲེལ་འདུག་ཐ་མ་མདོ་དེ་གི་དོན་དག་འགྲེལ་ཚར་དེ་གི་ཁུངས་ན་དེ་ དབུ་མ་སྙིང་པོའི་གི་ཤོ་ལོ་ཀ་དྲུག་ཚིག་ལུང་འདྲེན་རྒྱག་འདུག་ཤོ་ལོ་ཀ་དང་པོ། ཤོ་ལོ་ཀ་དང་པོའི་དཔེ་གཉིས་པའི་དོན། དེ་འདྲ་ཟེར་ནས་ཤོ་ལོ་ཀ་དང་པོ་དང་པོའི་དཔེ་གཉིས་པ་གཉིས་པའི་དོན་ཟེར་ནས་ནང་ལ་ཤོ་ལོ་ཀ་དྲུག་དྲངས་འདུག་བྱས་ཙང་དེ་སྐབས་སུ་ག་རེ་གསུངས་འདུག་ཡོད་ད། ང་ཚོ་མིག་རབ་རིབ་སླེབས་ཡོང་དུས་ལ་མིག་རབ་རིབ་ཅན་གྱི་དབང་པོ་དེ་བདག་རྐྱེན་དབང་པོ་དེ་རབ་རིབ་སླེབས་ཡོང་དུས་ལ་ཨ་ནི་མིག་ཤེས་ལ་སྐྲ་ཟག་པ་དང་ཅིག་འཁྲུལ་སྣང་འདྲ་མི་འདྲ་ཞིག་སླེབས་ཡོང་གི་རེད། ད་མིག་རབ་རིབ་ཀྱི་བསླད་པ་དེ་དང་བྲལ་བའི་དབང་པོ་ཤེས་མེད་པ་ཆགས་རེད་ལ་དེ་འདྲའི་ཁོ་ལ་སྣང་བ་ཐམས་ཅད་ཁོ་ལ་ཅིག་སྐྲ་ཤད་སྣང་བསྡད་ཡོད་དེ་ཅིག་ཁོ་ལ་ཅིག་སྣང་བ་མེད་ཚུལ་རེད། རབ་རིབ་དག་པའི་མིག་ཤེས་ལ། ད་ག་ནང་བཞིན་ང་ཚོ་གཉིད་ཀྱིས་ལོག་པའི་གི་གཉིད་ཀྱི་ཤེས་ངོ་ལ་ས་ཆ་འདྲ་མི་འདྲ་མི་འདྲ་མི་འདྲ་ལ་གཏམ་བཤད་འདྲ་མི་འདྲ་མང་པོ་ཞིག་ལ་འབྲེལ་མཐུད་རྒྱག་དེ་གི་སྣང་བ་ཞིག་གཉིད་ཀྱི་ཤེས་པ་དེ་ལ་ཡང་ཅིག་སད་ཤེས་ན་ག་ཡང་མེད་ཟེར། དེ་དཔེ་གཉིས་པ་དེ་རེད་ད། དཔེ་གསུམ་པ་དེ། མཚན་ནག་མུན་པ་འཐིབས་པའི་གནས་སུ་ཨ་ནི་སྲིན་བུ་དང་། འདམ་འདྲེ་དང་ཤ་ཟ་དང་། ད་འཇིགས་སུ་རུང་བའི་གི་གནས་སྟངས་མང་པོ་ཞིག་བརྒྱུད་བསྡད་པ་ཡིན། ཨ་ནི་སྣང་བ་ས་ཉིན་མོ་སླེབས་རེད་ཅིག་མེད་འགྲོ་ཟེར་རོ། དེ་སུ་དཔེ་སྐད་འདུག་དཔེ་དེ་གསུམ་པོ་དེ་དོན་ལ་བཞག་ནས། བདེན་འཛིན་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་ཨ་ནི་ཅིག་མ་དག་འཁྲུལ་བ་འདི་རྒྱུད་ལ། ཨ་ནི་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་དེ་བདེན་འཛིན་གྱི་ཅིག་བག་ཆགས་ཀྱིས་བསླད་དེ་འཁྲུལ་སྣང་ཙམ་ཞིག་རེད་ཟེར་ཏེ། ལྷན་སྐྱེས་ཀྱི་བདེན་འཛིན་གྱི་བག་ཆགས་དེ་ཅིག་སད་རེད་ལ་འཁྲུལ་སྣང་ཡོངས་སུ་རྫོགས་པ་མེད་ཟེར་རེད། འཁྲུལ་བའི་སྣང་བ་ཡོངས་སུ་རྫོགས་པ་ཟད་སོང་ཡིན་ཙང་ཨ་ནི་ཀུན་རྫོབ་ཀྱི་སྣང་བ་ཅིས་མེད་ཀྱི་ཆགས་སོང་རེད་ཟེར་ལ། དེ་འདྲ་ཡིན་ཙང་། སྟོང་ཉིད་གཟིགས་པ་མཐར་ཐུག་གི་རིང་ལ་འཁྲུལ་སྣང་ཟེར་གྱི་དེ་གཏན་ནས་མེད་ཀྱི་ཆགས་སོང་གི་རེད། འཁྲུལ་སྣང་ཆེ་ཚད་གཏན་ནས་མེད་ཞིག་ན། ཨ་ནི་བདེན་འཛིན་གྱི་བག་ཆགས་ཀྱིས་བསླད་པའི་དབང་གིས་གཉིས་སྣང་གི་འཁྲུལ་སྣང་ཟེར་གྱི་དེ་གཏན་ནས་མེད་ཀྱི་ཆགས་སོང་རེད། དེ་མེད་ཟེར་ན་ཀུན་རྫོབ་ཀྱི་སྣང་བ་མེད་ཟེར་གི་རེད་ཟེར་གི། དེ་ཀུན་རྫོབ་གཅིག་མི་འདུག་ཟེར་གི་ཟེར་ཁོ་ཚོ་དེ་བཤད་གི་ཡོད་རེད་བ། གཙོ་བོ་ཐུག་ས་དེར་ཐུག་བཤད་གི་ཡོད་རེད་བ། དེ་ང་ཚོ་དཔེར་ན་ཅོག་ཙེ་ལྟ་བུ་འདི་སྣང་བ་དེ་བདེན་འཛིན་གྱི་བག་ཆགས་ཀྱིས་བསླད་ནས་སྣང་སྟངས་གཅིག་དང་བདེན་འཛིན་གྱི་བག་ཆགས་མ་བསླད་ནས་ཅོག་ཙེ་གི་སྣང་བ་གཉིས་བཤད་དགོས། དབུ་མ་སྔ་རབས་པའི་ལུགས་ལ་ཅོག་ཙེ་སྣང་བ་དེ་བདེན་འཛིན་གྱི་བག་ཆགས་བསླད་པའི་འཁྲུལ་སྣང་འབའ་ཞིག་མ་གཏོགས་བདེན་འཛིན་བག་ཆགས་མ་བསླད་ན་ཅོག་ཙེ་སྣང་བ་གཅིག་ནི་ཡོད་མ་རེད་ཟེར་ལབ་ཡོད་རེད། དེ་ཐུག་ས་དེ་ཐུག་རེད་བ། རི་བོ་དགེ་ལྡན་པའི་ངོས་ནས་སྐད་ཆ་བཤད་པ་ཡིན་ན་དཔེར་ན་ཅོག་ཙེ་འདི་ཐ་སྙད་དུ་ཡོད་རེད་བ། ཁོ་སོ་སྐྱེ་ལ་སྣང་ཤེས་ཡོད་རེད་བ། ཁོ་སོ་སྐྱེ་ལ་སྣང་བ་དེ་བདེན་འཛིན་བག་ཆགས་བསླད་ནས་སྣང་བ་མ་རེད་བ། དེ་ཅོག་ཙེ་སྣང་བ་ལ་ཡིད་ཆེས་མེད་ཀྱི་བདེན་འཛིན་བག་ཆགས་བསླད་ནས་འཁྲུལ་སྣང་ཞིག་རེད་དགོས་མི་འདུག་བ། ང་དང་ང་འདྲ་བོ་ལ་ཅོག་ཙེ་སྣང་བ་རེད་བདེན་འཛིན་བག་ཆགས་བསླད་ནས་སྣང་གི་ཡོད་རེད་བ། སྤྱིར་བཏང་ཅོག་ཙེ་སྣང་བ་རེད་ལ་བདེན་འཛིན་བག་ཆགས་བསླད་ནས་སྣང་དགོས་ཀྱི་མ་རེད་བ། བྱས་ཙང་དབུ་མ་སྔ་རབས་པའི་གི་ཅོག་ཙེ་སྣང་ཕྱིན་ཆད་ག་རེ་སྣང་གི་རེད། བདེན་འཛིན་བག་ཆགས་བསླད་ནས་སྣང་གི་རེད། ལྷན་སྐྱེས་ཀྱི་བདེན་འཛིན་བག་ཆགས་ཟད་སོང་ན་ཅོག་ཙེ་སྣང་བ་ཁོ་རང་ཟད་སོང་གི་རེད་ཟེར་ལབ་གི་ཡོད་རེད་བ། དེ་ཡིན་ཙང་སོ་སྐྱེའི་ས་ལ་ཅི་མེད། ཅོག་ཙེ་གི་སྣང་བ་མེད། སོ་སྐྱེའི་ས་ལ་ཀུན་རྫོབ་ཀྱི་སྣང་བ་མེད། སོ་སྐྱེ་རང་སྣང་ལ་ཀུན་རྫོབ་ཀྱི་སྣང་བ་ཅི་ཡང་མེད། ཀུན་རྫོབ་སྣང་བ་ཐམས་ཅད་གདུལ་བྱ་གཞན་སྣང་རེད་ཟེར་ལབ་ཡོད་རེད། རེད་བ། ད་དེ་ཡོང་གི་ཡོད་དེ་ད་དེང་སྐད་ཆ་དེ་ད་གིན་དང་པོ་དེ་ལྟོས་དགོས། རེད་བ། དཔེར་ན་ད་གིན་དཔེ་གི་ཐོག་སྐད་ཆ་བཤད་པ་ཡིན་ན། འོ་ཡ། མིག་རབ་རིབ་ཀྱིས་བསླད་ནས་སྐྲ་ཟག་པ་སྣང་གི་རེད་ལ། ཁོ་མིག་རབ་རིབ་ཀྱིས་བསླད་ལས་སྐྲ་ཟག་པ་སྣང་ཡ་དེ་མ་རེད། སྐྲ་ཟག་པ་མ་ཡིན་བཞིན་དུ་རབ་རིབ་ཀྱིས་བསླད་ནས་སྐྲ་ཟག་པ་སྣང་རེད་བ། དེ་འདྲ་ཡིན་ཙང་ཁོ་སྐྲ་ཟག་པ་མ་ཡིན་བཞིན་དུ་སྐྲ་ཟག་པ་སྣང་ཡིན་ཙང་ཁོ་དེའི་ཆ་ནས་ཁོ་འཁྲུལ་སོང་རེད་བ། ཡིན་ན་ཁོ་ལ་སྐྲ་སྣང་གི་ཡོད་རེད་བ། སྐྲ་ཟག་པ་སྣང་གི་ཡོད་རེད། མིག་རབ་རིབ་ཅན་གྱིས་བསླད་པ་ལ་བརྟེན་ནས་ཁོ་མར་སྐྲ་ཟག་པ་སྣང་གི་ཡོད་རེད། སྐྲ་ཟག་ཤེས་མེད་ཙང་ཟག་པ་སྣང་ཡོད་དེ་ཁོ་འཁྲུལ་སོང་རེད་བ། ཡིན་ན་ཁོ་སྣང་བ་ཡོད་རེད་བ། སྐྲ་ཟག་པ་མེད་ན་ཁོ་སྣང་བ་དེ་ཡོད་རེད། ད་ག་ནང་བཞིན་གཉིད་ཀྱི་ཤེས་ངོ་ལ་ཁོ་ད་གིན་ས་ཆ་འདྲ་མི་འདྲ་དང་མི་འདྲ་མི་འདྲ་དང་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡོད་དེ་ཁོ་འཁྲུལ་སྣང་ཡིན་ཙང་དེ་དངོས་ཡོད་གནས་ཚུལ་མེད་ན་ཡང་དེ་འདྲའི་རྨི་ལམ་གྱི་ཤེས་པ་དེ་ལ་སྣང་བ་ཞིག་ཡོད་རེད་བ། རྨི་ལམ་གྱི་ཤེས་པ་དེ་ལ་ཡུལ་འདྲ་མི་འདྲ་ས་ཆ་འདྲ་མི་འདྲ་མི་འདྲ་མི་འདྲ་སྐད་ཆ་བཤད་སྟངས་ཀྱི་ཁོ་ལ་རྨི་ལམ་ཞིག་གཏོང་ཆོག་ཡོད་དེ་དེ་དངོས་ཡོད་གནས་ཚུལ་མ་རེད་བ། ས་ཆ་དེ་སླེབས་ཡོད་མ་རེད་བ། མི་དེ་ལ་འབྲེལ་བ་བཟོས་ཡོད་མ་རེད། ཁོས་སྐད་ཆ་བཤད་ཡོད་མ་རེད་བ། དེ་དངོས་ཡོད་གནས་ཚུལ་མ་རེད་བ། དེ་དངོས་ཡོད་གནས་ཚུལ་མ་ཡིན་ན་ཡང་རྨི་ལམ་གྱི་ཤེས་པ་ཁོ་རང་ལ་དེ་འདྲའི་སྣང་བ་ཞིག་ཡོད་རེད་བ། དེ་སྣང་བ་དེ་ཡོད་རེད་བ། སྣང་བ་དེ་དངོས་ཡོད་གནས་ཚུལ་ཡོད་རེད་བ། ཁོ་ལ་སྣང་བསྡད་ཡ་དེ། སྒྱུ་མའི་མཁན་གྱི་གི་ལྟད་མོ་བ་ལ་དངོས་རྫས་བསླད་ནས་ས་ཆ་དེ་ལ་རྟ་དང་གླང་པོ་མི་དང་འདྲ་མི་འདྲ་ལྟད་མོ་མང་པོ་ཞིག་བསྟན་ནས་སྣང་བསྡད་ཡོད་ན་དེ་ཚང་མ་མེད་རེད་བ། མེད་ན་ཡང་དེ་འདྲའི་དངོས་རྫས་ཀྱིས་བསླད་པའི་མིག་ཤེས་དེ་ལ་སྣང་བ་དེ་ཡོད་རེད་བ། མིག་རབ་རིབ་བསླད་ནས་སྐྲ་ཤད་ལ་ཟླ་གཅིག་ཟླ་གཉིས་ལ་སོགས་པ་དང་དེ་སྐྲ་ཤད་འཛག་པ་སྣང་གི་རེད་ལ་ཇི་ལྟར་སྣང་བ་ནང་བཞིན་མེད་ན་ཡང་དེ་འདྲའི་སྣང་བ་དེ་ཡོད་རེད་བ། བྱས་ཙང་ཁོ་ཇི་ལྟར་སྣང་བ་དེ་བཀག་ན་ཡང་སྣང་བ་དེ་བཀག་གི་མ་རེད་བ། ཁོང་ཚོ་བསམ་པ་ལ་ཇི་ལྟར་སྣང་བ་ནང་བཞིན་བཀག་རུང་སྣང་བ་དེ་ཡིས་བཀག་དགོས་ཟེར་ལབ་བསྡད་ཡོད་རེད་བ། རེད་བ། དཔེ་དེ་བཞིན་དུ་ང་ཚོ་བུམ་འཛིན་མིག་ཤེས་ལྟ་བུ་ལ། བུམ་འཛིན་མིག་ཤེས་ལྟ་བུ་ལ་བུམ་པ་སྣང་བ་རེད། བུམ་པ་དེ་ཚུར་དུས་རང་ངོས་ནས་ཡོད་པ། བདེན་ལུགས་ལ་ཡོད་པའི་བདེན་སྣང་ཡོད་རེད་བ། དེ་བདེན་འཛིན་གྱི་བག་ཆགས་ཀྱིས་བསླད་ནས་སྣང་གི་ཡོད་རེད་བ། བུམ་འཛིན་མིག་ཤེས་ལ་བུམ་པ་ཚུར་དུས་བདེན་ལུགས་ནས་དང་བདེན་པ་ལ་ཡོད་པའི་གི་སྣང་བ་དེ། བདེན་འཛིན་གྱི་བག་ཆགས་ཀྱིས་བསླད་ནས་སྣང་གི་ཡོད་ཙང་། དེ་འདྲའི་ཚུར་དུས་བདེན་ལུགས་ནས་ཡོད་ན་རང་ངོས་ནས་ཡོད་པའི་སྣང་བ་དེ་བཀག་ན་ཡང་བུམ་པ་སྣང་བ་དེ་བཀག་གི་ཡོད་མ་རེད་བ། བྱས་ཙང་བུམ་འཛིན་མིག་ཤེས་དེ་ལ་ཁོ་བུམ་པ་དེ་ཚུར་དུས་བདེན་ལུགས་ནས་ཡོད་པ་རང་ངོས་ནས་ཡོད་པའི་གི་སྣང་བ་དེ་བཀག་པ་ལ་བུམ་པ་ཁོ་རང་སྣང་ཚུལ་དེ་བཀག་གི་ཡོད་མི་འདུག་བ། ཚུར་དུས་བདེན་ལུགས་ནས་དང་རང་ངོས་ནས་ཇི་ལྟར་སྣང་བ་ཡོད་པ་དེ་རང་བཞིན་སྣང་བ་ཟེར་རེད་བ། དེ་སྣང་ཚུལ་དེ་ཡོད་མ་རེད་བ། བུམ་པ་སྣང་ཚུལ་དེ་ཡོད་རེད་བ། དེ་འདྲའི་གི་ཚུར་དུས་བདེན་ལུགས་ནས་དང་རང་ངོས་ནས་སྣང་ཚུལ་དེ་བཀག་ན་ཡང་བུམ་པ་སྣང་བ་དེ་བཀག་དགོས་མ་རེད། དེ་འདྲ་ཡིན་ཙང་ཀུན་མཁྱེན་ཡེ་ཤེས་ལ་ཚུར་དུས་བདེན་ལུགས་ནས་དང་རང་ངོས་ནས་དང་བདེན་འཛིན་གྱིས་བསླད་ནས་བདེན་འཛིན་གྱི་བག་ཆགས་ལས་པའི་གི་ཚུར་དུས་བདེན་ལུགས་ནས་རང་ངོས་སྣང་བ་མེད་ན་བུམ་པ་སྣང་བ་མེད་དགོས་ཟེར་ཡོད་མ་རེད། སོ་སྐྱེ་གར་ཅིག་མེད། འཁྲུལ་བ་ཡོངས་སུ་ཟད་རེད་ལ་ཁོ་རྟེན་འབྱུང་སྣང་བ་དེ་མེད་དགོས་ཟེར་གྱི་རེད། དེ་འདྲ་ཡིན་ཙང་སོ་སྐྱེ་ཡེ་ཤེས་ཀྱི་ཚུར་དུས་བདེན་ལུགས་ཀྱི་སྣང་བ་ཟད་ནས་གནས་ལུགས་རྗེན་པ་མཐོང་ན་ཡང་ཚུར་དུས་རྟེན་འབྱུང་གི་སྣང་བ་དེ་ནུབ་དགོས་ཡོད་མ་རེད་ཟེར་གྱི་ཡོད། དེ་འདྲ་ཡིན་ཙང་སོ་སྐྱེ་ཡེ་ཤེས་བདེན་གཉིས་ཅིག་ཅར་གཟིགས་ཟེར་ཏེ། ད་དབུ་མ་སྔ་རབས་པ་དང་ཕྱི་རབས་པ་སོ་སྐྱེ་ཤེས་བྱ་ཁྱད་ཚུལ་དེ་སྐོར་ལས་རེད་བ། ད་ཤེས་རྟོགས་དེ་མ་ཐུབ་ཟེར་ན་དེ། ཐ་སྙད་ཚད་གྲུབ་དེ། དཔེར་ན་ཐ་སྙད་དུ་ཡོད་པའི་ཡུལ་སྒོ་ཕྱེ་ཡ་དེ་དང་ཐ་སྙད་པའི་ཚད་མ་ཚད་མ་ཡུལ་སྒོ་ཕྱེ་ཡ་དེ་དེ་ཐུག་རེད། ཐ་སྙད་པའི་ཚད་མ་དེ་ཚད་མ་མ་ཡིན་པ་དང་ཐ་སྙད་དུ་ཡོད་པའི་ཡུལ་སྒོ་བཞག་མ་ཐུབ་ན་སོ་སྐྱེ་ཡེ་ཤེས་ལ་ཤེས་བྱ་ཁྱད་ཚུལ་ལོགས་ཀ་ཆགས་ཚར་རེད། རེད་བ། བྱས་ཙང་ང་ཐ་སྙད་ཚད་གྲུབ་འཇོག་ཐུབ་ན་སོ་སྐྱེ་ཡེ་ཤེས་ལ་ཤེས་བྱ་ཁྱད་ཚུལ་ལ་བདེན་གཉིས་སུ་ཁྱད་ཚུལ་ཡོད་རེད་བ། དེ་དག་གཅིག་པུ་གཟིགས་སྟངས་ཤིག་མ་རེད་བ། དེ་གཙོ་བོ་ཐུག་ས་དེ་གཞི་བདེན་པ་གཉིས་ཐུག་ཟེར་བ། དེ་ལས་ཤེས་དགོས། ད་དེ་སྐད་དུ་ད་མང་པོ་བཤད་ཚར་བ། དེ་དེ་ལས་ཤེས་གོ་བ་མ་ཆོད་ད་ཤེས་གོ་ཆོག་གི་ཅི་ཡོད་མ་རེད། ད་ད་ལྟ་དེ་ཤེས་དགོས་རེད། གལ་ཆེ་ཤོས་དེ། ཁོ་རང་ཚུར་དུས་རང་ངོས་ཡོད་ཟེར་དུས་ཀྱི་དེ་དང་བརྟེན་ནས་འཇུག་ཟེར་དུས་གཉིས་པོ་དེ་ཨ་ནི་ཅི་སོ་སོ་ཤེས་དེ་ཐེ་ན། རྣམ་གཞག་ཐམས་ཅད་འཐད་པའི་བཟོ་ན་བཞེད་ར། ཡིན་ན་སྔས་མ་ང་ས་དེ། ག་རེ་བ་དེ་བཀའ་བརྒྱུད། བཀའ་བརྒྱུད་དེ་འདྲ་བཤད་གྲྭ་ནས་ནས་དེ་ངའི་གྲྭ་པ་དེ་འདྲ་ཞིག་ང་ས་སླེབས་སོང་། དེ་ང་གཉིས་བཤད་དེ། ཁོང་གིས་ང་ག་རེ་ཟེར་གྱི་འདུག་ཟེར་ན། མ་བརྟགས་མ་དཔྱད་པ། ཅུང་ཟད་དཔྱད་པ། ཤིན་ཏུ་དཔྱད་པ་ཟེར་ནས་ཁོང་ཚོ་བཀའ་གསུང་ཞིག་རེད་ས། ད་བཀའ་གསུང་ཞིག་ཡོད་ཙང་མ་བརྟགས་མ་དཔྱད་པ་ཟེར་དེ་ཡོད་དེ་ད་སྤྱིར་བཏང་ནས་ང་ཚོ་དེ་ཁ་ཚུར་བཤད་དེ་ཡོད་དེ། ད་ང་ཚོ་འཇིག་རྟེན་ཕ་རོལ་ནང་ལ་འདི་ཅོག་ཙེ་གཅིག་གཉིས་ཟེར་ད་དེ་ནི་ཡོད་ཀྱི་གཅིག་ཁུར་རྣམ་གཞག་ཐམས་ཅད་ཀྱི་གཅིག་མ་བརྟགས་གཅིག་འགྲོ་དེ་ཡོད་རེད། དེ་མ་བརྟགས་མ་དཔྱད་པ་ཟེར། མ་བརྟགས་མ་དཔྱད་པའི་ཚེ་ལ། ཨ་ནི་ཅིག་བདེན་པ་གྲུབ་པ་རེད། རེད་བ། གོང་ནོར་བདེན་པ་ཁོ་ཚོ་ཅིག་ཅེས་བསམ་སྟེ་བཤད་ན་དེ་ཐག་ཏུ་རྣམ་གཞག་ཐད་འགྲོ་དེ་སུ་དཔེར་ན་ཐག་པ་སྦྲུལ་རེད་བསམ་སྟེ་ངོར་ཐག་པ་སྦྲུལ་རེད་དེ་ཡོད་རེད་བ། དེ་ཙང་འཇིག་རྟེན་ནང་ཅིག་གོང་ནོར་བདེན་པ་ཡིན་བསམ་སྟེ་ཡོད་རེད་བ། ཁོ་རང་རེ་ཅི་ནང་ན་དེ་ངས་ཡིན་བསམ་སྟེ་ཡོད་རེད་བ། དེ་ཙང་མ་བརྟགས་མ་དཔྱད་པའི་ངང་ལ་ཐམས་ཅད་ཡོད་རེད་ཟེར་ཡོད། ཅུང་ཟད་དཔྱད་ཟེར་རེད། ད་ད་ལྟ་རི་བོ་དགེ་ལྡན་པའི་ལྟ་གྲུབ་དེ་བཤད་གི་འདུག་བ། ཁྱེད་ཅུང་ཟད་དཔྱད་པའི་སྐབས་ཟེར་རེད། ཅུང་ཟད་དཔྱད་པའི་སྐབས་ཟེར་རེད་ལ། ཅུང་ཟད་དཔྱད་ཡོང་དུས་ལ། སྣང་ཚུལ་ནང་བཞིན་བདེན་པ་མེད་ན་ཡང་། ཁོ་རང་གཏན་ནས་མེད་མི་འགྲོ་བ་ཚུལ་གྱིས་རྟེན་འབྱུང་གི་རྣམ་གཞག་བཤད་གི་འདུག་བ། ཅུང་ཟད་དཔྱད་པའི་སྐབས། ད་ཅུང་ཟད་དཔྱད་པའི་སྐབས་ལ་བཤད་སྟངས་དེ་དང་རི་བོ་དགེ་ལྡན་པའི་ལྟ་གྲུབ་བཤད་སྟངས་གཉིས་པོ་ཆ་ཐམས་ཅད་ནས་གཅིག་པ་ནང་བཞིན་ཆགས་ཀྱི་འདུག་ད། ཅུང་ཟད་དཔྱད་ཡོང་དུས་ལ། སྤྱིར་བཏང་མ་བརྟགས་མ་དཔྱད་པ་ཙམ་ཞིག་མ་ཟད་པ། དེ་བརྟགས་ཤིང་དཔྱད་ཡོང་དུས་ལ། ད་ཇི་ལྟར་སྣང་བ་ནང་བཞིན་མེད་པ། རང་བཞིན་མེད་པ། བདེན་པ་མེད་པ། རང་བཞིན་དང་བདེན་པ་གཅིག་བཀག་ཡོང་དུས་ལ། རེད་བ། ཨ་ནི་ཁོ་གཏན་དུ་མེད་དུ་མི་འགྲོ་བ། ཐ་སྙད་དུ་རྟེན་འབྱུང་གི་ཞལ་བཞེས་མང་པོ་ཞིག་ཐེབས་གི་དང་། ད་ལྟ་རི་བོ་དགེ་ལྡན་པའི་ལྟ་གྲུབ་བཤད་དང་ཇི་མ་ཇི་བཤད་གི་འདུག་བ། ཅུང་ཟད་དཔྱད་པ། ད་ཤིན་ཏུ་དཔྱད་པ། ད་ཅི་ལ་དེ་སྐབས་ཤིན་ཏུ་དཔྱད་པ། ཤིན་ཏུ་དཔྱད་པ་ཟེར་གྱི་སྤྲིན་ཡོད་པ་མ་རེད། ད་ཁོ་སྐད་ཅིག་ཤིན་ཏུ་དཔྱད་པ་ཟེར་སྤྲིན་ཡོད་པ་མ་རེད། རེད་བ། ད་ང་ཚོ་དོགས་སེ་བསམ་བློ་གཏོང་ཡིན་དེ་རེད། ད་གཙོ་བོ་ད་གིན་དེ་རེད་བ། ད་ཤིན་ཏུ་དཔྱད་ཀྱི་ཅི་ཡོད་མ་རེད། ད་ག་བ་འགྲོ་གི་རེད་དེ། བྱས་ཙང་ཁོ་རང་བཞིན་བཀག་འདི་ཁོ་ཚོ་བཀག་གི་ཡ་ཞིག་མི་འདུག་བ། རེད་བ། དེ་ངའི་གནས་ཚུལ་ཆགས་བསྡད་རེད་བ། འཛིན་པ་ཞིག་ན་ལྟ་བ་མིན་ཟེར་ད། རེད་བ། ཤིན་ཏུ་དཔྱད་པའི་སྐབས་ལ་སྟོང་ཉིད་ཡང་རྟོགས་ཡ་ཡོད་མ་རེད། སྟོང་ཉིད་ཟེར་དུས་ཀྱི་སྟོང་ཉིད་འཛིན་ཡ་ཡོད་མ་རེད། ཅིག་འཛིན་ཚར་རེད་ལ་ལྟ་བ་མ་རེད། ཅིག་བསམ་ཚར་རེད་ལ་ལྟ་བ་མ་རེད། རེད་བ། དེ་ནས་ཡིན་ཙང་སེམས་ཀྱི་རྒྱུ་བ་ཐམས་ཅད་འགག་ཚར་རེད། ཤིན་ཏུ་དཔྱད་པའི་སྐབས། སེམས་འགག་པའི་དུས་རྒྱུ་ཡི་མངོན་སུམ་གྱིས་ཞིག་གི་བག་སོགས་ཤིང་རྟ་གསལ་གྱིས་ཞེས་པ་ནང་བཞིན་སེམས་ཀྱི་རྒྱུ་བ་ཞིག་ཡོང་ཚར་རེད་ལས། བསམ་བློ་ཞིག་སླེབས་ཚར་རེད་ལས། ཨ་ནི་སྤྲོས་བཅས་ཆགས་ཚར་རེད། སྤྲོས་བཅས། སྤྲོས་པ་སླེབས་ཚར་རེད། བསམ་བློ་ཞིག་འཁོར་ཚར་རེད་ལས་སྤྲོས་པ་སླེབས་ཚར་རེད། སེམས་ཀྱི་རྒྱུ་བ་ཞིག་སླེབས་ཚར་རེད་ལ་ག་རེ། སྤྲོས་པ་སླེབས་ཚར་རེད། ཤིན་ཏུ་སྤྲོས་བཅས། ཤིན་ཏུ་སྤྲོས་མེད་གནས་སྐབས་སུ། གཉིས་སྣང་གི་སྤྲོས་པ་གཏན་ཡོད་མ་རེད། བསམ་ས་ཅི་ཡང་ཡོད་མ་རེད། སེམས་ཀྱི་འགྱུར་བ་ཅི་ཡང་མེད་ཟེར་ལ། རེད་བ། དེ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་སེམས་ཀྱི་བསམ་མནོ་ཅི་མེད་ཟེར་ལ་ཞེས། དེ་ང་ཚོ་སྡུག་ཡ་བསམ་ཚུལ་དེ་མེད་ན་ཡག་ཡ་བསམ་ཚུལ་དེ་མེད་གི་ཟེར་ག་རེ་ཟེར་དྲི་བ་དེ་རེད་བ། ཁོ་མངོན་པར་རྫོགས་པར་སངས་རྒྱས་པ་ཤིན་ཏུ་ཤིན་ཏུ་ཤིན་ཤིན་ཤིན་མ་མ་ཤིན་ཏུ་གང་མ་གསལ་བ་དེའི་ཚེ་ཡིད་བརྟན་ཟེར་གི་ཟེར་གྱི། དེ་མིན་བདེན་འཛིན་དེ་དང་ཨ་ནི་ཅི། དེ་ལ་བརྟེན་པའི་ཆགས་སྡང་རྨོངས་གསུམ་དེ་མ་ཟད་ཡོད་དེ་ལ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཟད་གི་ཟེར་གྱི་རེད། སེམས་ཅན་ཐམས་ཅད་མ་གཅིག་བརྩེ་བའི་བརྩེ་སེམས་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་འདོད་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ། སྦྱིན་པ་ཚུལ་ཁྲིམས་བཟོད་པའི་བརྩོན་འགྲུས་ཀྱི་ཉམས་ལེན་དེ་ཀྱི་སངས་རྒྱས་རེད་ཟེར་གི་ཟེར་ག་རེད། ཤེས་དེ་མ་ཟད་ཁོ་ཚོ་ཁོ་ན་ཁོ་ན་འཕེལ་འགྲོ་གི་རེད་བ། དཔེར་ན་བྱང་སེམས་ཚོགས་ལམ་ནས་ཚོགས་ལམ་ཆུང་ངུ་ནས་འབྲིང་འབྲིང་ནས་ཆེན་པོ་གཞན་ལ་དྲན་གསོ་བྱེད་ས་བཅུ་རིམ་པ་བཞིན་དུ་སྙིང་རྗེ་དང་བྱང་ཆུབ་སེམས་དེ་ཀྱི་ཤུགས་ཆེར་ཆེར་ཆེར་ནུས་པ་ཆེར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 ་ཡར་ཡར་ཡར་རྒྱས་འགྲོ་རེད། མར་མར་འགྲོ་འགྲོ་རེད། བྱས་ཙང་། ས་བཅུ་ལམ་ལྔ་རིམ་པ་བཞིན་དུ་བགྲོད་རེད། སྙིང་རྗེ་དང་བྱང་ཆུབ་སེམས་དང་ཨ་ནི་ཅི་ཕར་ཕྱིན་དྲུག་ལ་སོགས་པའི་ཉམས་ལེན་དེ་གང་ནས་གང་དུ་འཕེལ་འགྲོ་གི་ཡོད་རེད། ཁོ་གང་ནས་གང་དུ་འཕེལ་ནས་ཤེས་དེ་ཀྱི་ཨ་ནི་མར་མར་འགྲོ། དེའི་གི་ཚུལ་ཕྱོགས་ཀྱི་གཞི་སོགས་ཉམས་ལེན་དང་སྙིང་རྗེ་དང་བྱང་ཆུབ་ཀྱི་ཉམས་ལེན་དེ་ཀྱི་གང་ནས་གང་དུ་ཡང་འཕེལ་འགྲོ་གི་ཡོད་རེད། གང་ནས་གང་དུ་འཕེལ་མཐར་ཕྱིན་གྱི་ཟེར་རེད། ཡིད་བརྟན་མཐར་ཕྱིན། རེད་བ། སངས་རྒྱས་པ་དེ་ཚེ་ཡིད་བརྟན་དེ་ཀྱི་མེད་གི་ཟེར་ག་རེད། ཨ་ནི་དེ་འདྲའི་བསམ་བློ་ཡག་ཡག་གི་བསམ་ཚུལ་དེ་མེད་གི་ཟེར་གྱི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་སེམས་ཀྱི་རྒྱུ་བ་འགག་ཟེར་དེ་རྣམ་རྟོག་གི་རྒྱུ་བ་འགག་རེད་ཟེར་གི་ཡོད་རེད་ཟེར་གི་ཡོད་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྒྱུ་བ་འགག་རེད་མ་གཏོགས་ཡང་དག་པའི་གི་བསམ་ཚུལ་དེ་འགག་ཟེར་བ་མ་རེད་ཟེར་དེ་དེ་རེད་བ། ད་གཉིས་པ་ཁྱད་པར་བ་མི་འཐད་པའི་ཐལ་བ་དེ་རེད། གཉིས་པ་ཁྱད་པར་བ་མི་འཐད་པའི་གི་ད་རྩོད་པའི་ལན་དེ་ལ། དེ་ཡང་ལོངས་སྤྱོད་རྫོགས་སྐུའི་བསོད་ནམས་ཀྱིས། གཟུགས་དང་སྤྲུལ་པ་མཁའ་ཁྱབ་ལས་བརྟེན་ཏེ། འདྲ་སྐུ་ཆོས་ཀྱི་དེ་ཉིད་བསྟན་འགྱུར་བ། དེ་ལས་འཇིག་རྟེན་ཆོས་ཀྱི་དེ་ཉིད་རིག། ད་དེའི་གོང་དུ་འདི་དགོངས་པ་རབ་གསལ་ཚིག་བཞིན་དུ། རྩོད་པ་འདི་ཡི་དེ་ནི་དེ་ཁོ་ན་ཉིད་ལ་རོ་གཅིག་པའི་ཚུལ་གྱིས་རྟག་ཏུ་བཞུགས་པ་ཡིན་ན་ཆོས་བསྟན་པའི་ཀུན་སློང་གིས་རྣམ་རྟོག་ཏུ་བྱས་པའི་སྟོན་པ་པོ་མེད་ལ། དེ་མེད་ན་ཆོས་སྟོན་པ་མེད་ཅེས་པའི་དོན་ཡིན་ཏེ་ཟེར། ད་ཕ་རོལ་པོའི་གི་ཆོས་སྟོན་པ་པོ་མེད་པའི་གི་ནི་དོགས་པ་ཡང་དག་ནི་བཤད་གི་ཡོད་རེད། དེ་ཉིད་ཀྱི་འོང་འདུག་བ་དེ། འདི་རྩོད་པ་རྩོད་མཁན་དེ་གི་སེམས་ལ་ཅི་བསམ་གི་ཡོད་རེད་ཟེར་ན། འདི་རྩོད་པ་རྩོད་མཁན་དེའི་ཤུགས་ང་དེ་གི་སེམས་ལ་ཅི་བསམ་བསྡད་ཡོད་རེད་ཟེར་ན། གཉིས་སྣང་གི་སྤྲོས་པ་ཡོངས་སུ་རྫོགས་པ་ནུབ་པའི་སྟོང་པ་ཉིད་ལ་དུས་རྟག་ཏུ་རོ་གཅིག་ཏུ་མཉམ་པར་བཞག་བསྡད་ཡོད་ན། ཟབ་མོ་སྟོང་པ་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་གི་ཡོད་ན། རེད་བ། ཨ་ནི་ཆོས་བསྟན་འདོད་ཀྱི་ཀུན་སློང་ཟེར་གྱི་དེ་ཡོང་ཤེས་ཀྱི་མ་རེད། ཆོས་བསྟན་འདོད་ཀྱི་ཀུན་སློང་ཟེར་གྱི་མེད་ན། ཨ་ནི་གདུལ་བྱ་རྣམས་ལ་གོ་ལ་གོ་འདོད་ཀྱི་ཆོས་ཀྱི་ལྷ་རྟེན་བཟོ་གྱི་དེ་མེད་འགྲོ་གི་འདུག་བསམ་པ་རེད་ལ། ཕར་ཕྱོགས་པའི་གི་སེམས་ཀྱི་ཕར་ཕྱོགས་པའི་ཤུགས་ངན་བསམ་ས་ལ། དེ་འདྲའི་བྱས་ནས་དེ་ནི་ཆོས་སྟོན་པ་པོ་མེད་པའི་ཐལ་བ་དེ་ནི་ག་རེ་རྩོད་པ་རེད། ད་རང་ལུགས་ཀྱི་ཅི་ཟེར་རེད། སྟོང་པ་ཉིད་ལ་རྟག་ཏུ་མཉམ་པར་བཞག་བཞག་ན། སྟོང་པ་ཉིད་ལ་དུས་རྟག་ཏུ་མཉམ་པར་བཞག་ན་ཡང་། ཨ་ནི་ཅི་སྔོན་གྱི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་ཡ་དང་སྨོན་ལམ་འདེབས་པའི་དུས་ཤུགས་ཀྱིས་སྟོང་པ་ཉིད་ལ་རྟག་ཏུ་མཉམ་པར་བཞག་བསྡད་ན་ཡང་མཉམ་བཞག་དེ་ལས་མི་འདའ་བར་གདུལ་བྱ་རྣམས་ལ་གང་ལ་གང་འདུལ་གྱི་ཆོས་ཀྱིས་ཨ་ནི་ཆོས་བསྟན་ཐུབ་ཡོད་རེད་ཟེར་དེ་ལན་རྒྱག་གི་ཡོད། དེ་རིང་ཙ་ད་ཕར་ཕྱོགས་པའི་རྩོད་པ་དེ་རེད་འགའ་དེ་ལ་ལན་དེ་འདྲ་བྱས་ནས་རྒྱག་རེད་ད། དེ་ཡི་རྒྱག་སྟངས་ནང་དུ་ཅི་འདྲ་ཟེར་ན། དེ་ཡོད་ཟེར་ན་མངོན་པ་སངས་རྒྱས་དེ། སངས་རྒྱས་དེ་ཡི་ཨ་ནི་ཆོས་ཀྱི་སྐུ། སངས་རྒྱས་དེ་ཟེར་དེ་ཟེར་སངས་རྒྱས་རེད་བ། སངས་རྒྱས་དེ། སངས་རྒྱས་དེ་ཡི་ཆོས་ཀྱི་སྐུ་ཟེར་རེད། ཆོས་ཀྱི་སྐུ་དེ་གཉིས་སྣང་གི་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་ངོ་བོ་ཉིད་ཀྱི་སྐུ་དེ་རེད་བ། གཉིས་སྣང་གི་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་ངོ་བོ་ཉིད་ཀྱི་སྐུ་དེ། དེ་ལ་དུས་རྟག་ཏུ་མཉམ་པར་བཞག་བསྡད་ན་ཡང་། མཉམ་བཞག་དེའི་གི་ངོས་ནས་ཨ་ནི་ཅི། ས་ལ་གནས་པའི་རྒྱལ་སྲས་འཕགས་པ་རྟོགས་པ་མཐོན་པོ་དེ་གི་གི་ངོ་ལ་ལོངས་སྤྱོད་རྫོགས་པའི་སྐུ་ཡི་ཚུལ་རྣམ་པ་བསྟན་ནས་ཁོང་ཚོ་ལ་རེ་འདོད་སྐོང་གི་ཡོད་རེད་ཟེར་ལ། ས་མཐོན་པོ་ལ་གནས་པའི་རྒྱལ་སྲས་རྣམས་ལ་ལོངས་སྤྱོད་རྫོགས་པའི་སྐུ་ཚུལ་བཞེས་ནས་ཨ་ནི་ཁོང་ཚོ་ལ་རེ་བ། རེ་འདོད་སྐོང་ཡ་དེ་ཡོང་གི་ཡ་ཇི་ཟེར་ཅི་རེད་ཟེར་ན། སྔོན་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་སྨོན་ལམ་འདེབས་པ་དང་། བསོད་ནམས་རྒྱ་ཆེན་པོ་བསགས་པ་དེའི་ཤུགས་ཀྱིས་ཟིན་པ་གོ། དེའི་ཤུགས་ཀྱི་མཐུ་ལ་བརྟེན་ནས་ཡོང་བ་རེད་ཟེར་ལ། བསོད་ནམས་ཀྱིས་ཟིན་ཏོ་ཟིན་དང་། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་བསོད་ནམས་རྒྱ་ཆེན་པོ་བསགས་པ་དེའི་ཤུགས་ཀྱིས་ཟིན་ཟེར་ན། དེའི་ཤུགས་ཀྱི་མཐུ་ལ་བརྟེན་ནས་དེ་འདྲའི་ཆགས་པ་རེད་ལ། དེ་མ་ཚད། དག་མ་དག་ཨ་ནི་ཀྱི་ཞིང་ཁམས་ཅི་རིགས་པ་དང་གདུལ་བྱ་ལས་དག་མ་དག་ཅི་རིགས་པ་དེ་ལ་རང་རང་གི་ཁམས་དང་མོས་པ་དང་མཐུན་པའི་ སངས་རྒྱས་ཀྱི་སྤྲུལ་པའི་རོལ་གར་མཐའ་ཡས་པ་ཞིག་བསྟན་ནས་ཨ་ནི་འགྲོ་དོན་མཛད་ཀྱི་རེད་ཟེར། སྤྲུལ་པ་དང་སྤྲུལ་པ་ཟེར། སྤྲུལ་པ་ཟེར་རེད་སོང་སྟེ། དེ་ཙམ་མ་ཟད། ཨ་ནི་ནམ་མཁའ་ལ། ནམ་མཁའི་སྟོན་པ་ལས་ཨ་ནི་སུ་ནམ་མཁའི་སྟོན་པ་ལས་སྒྲ་ཆོས་བསྟན་ཡ་དང་། དེ་ལས་གཞན། བརྒྱ་བྱིན་དང་ལྷ་ཡི་རྔ་བོ་ཆེ་ལ་སོགས་པ་དེ་དག་ལས་སངས་རྒྱས་དེ་ཡི་མཐུ་ལ་བརྟེན་ནས་ཨ་ནི་སྒྲ། ཆོས་ཀྱི་བསྟན་ངེས་ཀྱི་སྒྲ། འོ་ཡ། གདུལ་བྱའི་གི་གང་དང་གང་ལ་འཚམས་པའི་ཆོས་ཀྱི་དེ་ཉིད་བསྟན་པའི་སྒོ་ནས་སྒྲ་བསྟན་པ་འབྱུང་ཡོང་རེད། དེ་འབྱུང་བ་མ་ཚད་དེ་འདྲའི་ཆོས་དེ་ལ་བརྟེན་ནས་ཆོས་དེ་ཉན་པ་ལས་ཆོས་དེ་ཉན་པ་དེ་ལས་ཨ་ནི་གདུལ་བྱ་རྣམས་ཀྱི་འཇིག་རྟེན་རྣམས་ཀྱིས་ཀྱང་དེ་དང་དེ་ཡི་སོ་སོ་གི་རེ་འདོད་སྐོང་འགྲོ་གི་རེད་ཟེར་ལ། གོ་གི་འདུག་བ། ད་སྤྲིན་པ་ཁ། ས་དང་སྤྲིན་པ་ཁ་བཞི་ལས་བརྟེན་ཏེ། སྒྲ་ཀུན་ཆོས་ཀྱི་དེ་ཉིད་བསྟན་གྱུར་པ། དེ་ནི་འཇིག་རྟེན་ཆོས་ཀྱི་དེ་ཉིད་རིག། སངས་རྒྱས་འཕགས་པ་དེ་རྟག་ཏུ་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་བཞག་ན་ཡང་མཉམ་བཞག་དེ་ལ་མི་བཞག་ན་ཡང་ཨ་ནི་ཅིག་སྔོན་གྱི་བསྐལ་ཆེན་གྲངས་མེད་གསུམ་གྱི་བསོད་ནམས་ཀྱི་ཤུགས་ཀྱི་མཐུ་ལ་བརྟེན་ནས། དེའི་དབང་གིས་དེའི་ཤུགས་ཀྱིས་ས་དང་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ལོངས་སྐུའི་རྣམ་པ་བསྟན་ནས་འགྲོ་དོན་མཛད་ཀྱི་ཡོད་རེད། ང་ཚོ་ནང་བཞིན་གྱི་མ་དག་པའི་ཞིང་ལ་ཡོད་དེ་ངེས་དུ་གདུལ་བྱ་རྒྱུད་མ་རུངས་ཀྱི་གི་དེ་ལས་གདུལ་བྱ་ཐ་ཆད་ཀྱི་དེ་རྒྱུད་ལ་སྤྲུལ་པ་འདྲ་མི་འདྲ་བསྟན་ནས་ཁོ་ཚོ་གི་འགྲོ་དོན་མཛད་ཀྱི་ཡོད་རེད། དེ་ཡང་སྐབས་འགའ་ལ་ཅི་ཟེར་ཟེར་ནམ་མཁའ་ལས་སྒྲ་བསྟན་གྱི་ཡོད་རེད། སྐབས་འགའ་ལ་བརྒྱ་བྱིན་ལས་སྒྲ་བསྟན་གྱི་རེད། སྐབས་འགའ་ལ་རྔ་བོ་ཆེ་ལས་སྒྲ་བསྟན་གྱི་རེད། གང་ལ་གང་འདུལ་ཟེར་གྱི་སྒྲ་དྲངས་ནས་མདོར་ན་སོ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 ་ནང་གནས་སྐབས་དེ་དང་གནས་སྐབས་མཚུངས་པ་སོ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 ་ལ་ཅི་དང་གང་མཛད་པ་དེ་འདུག་སེ་བྱས་ནས་ཆོས་བསྟན་ནས་གདུལ་བྱ་རེ་སྐོང་མཛད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྟག་ཏུ་ཆོས་ཉིད་ལ་མཉམ་པར་འཇོག་ན་ཡང་གདུལ་བྱའི་འགྲོ་དོན་མ་མཛད་པའི་ཤེས་ཡོད་མ་རེད་ཟེར་དེ་འདྲའི་ལན་རྒྱག་རེད་བ། ད་དེ་དཔེ་སྐད་རེད་བ། རྟག་ཏུ་ཆོས་ཉིད་ལ་མཉམ་པར་བཞག་ནས་དེ་ད་ལྟའི་ཆོས་བསྟན་དེ་གི་ཀུན་སློང་གི་རྩ་བ་གང་ཡང་མེད་ན་ཡང་དེ་འདྲའི་གི་ཆོས་བསྟན་པ་འབད་མེད་དུ་ཡོང་དགོས་ཡ་དེ་ག་འདྲས་ཡོང་གི་རེད་ཟེར་ན་དཔེར་ན་ཟེར་ད་དཔེ་སྐད་ཡོད་རེད་བ། ཇི་ལྟར་མཛད་མཁན་སྟོབས་ཆེན་ལྡན་པས་དེ། ཡུན་རིང་ཕྱིན་པའི་དཔེ་ཀུན་འཁོར་ལོ་ནང་། དེ་ཚེ་ད་ལྟ་སྐྱེ་བོ་མེད་བཞིན་དུ། འཁོར་ཞིང་བུམ་པ་ལ་སོགས་རྒྱུན་དུ་བལྟ་ཟེར་དེ་དཔེ་རེད། ཇི་ལྟར་ཟེར་དཔེར་ན་ཟེར་ཡོད་རེད། དཔེར་ན་ཟེར། རྫ་མ་བཟོ་མཁན་གྱི་དེ་དཔེ་མཁས་པ། དེ་ཡང་པའི་སྐྱེས་བུ་གི་ལུས་པོ་ལ་སྟོབས་ཆེན་པོ། བྱང་ཆ་ཡོངས་སུ་ཐལ་ལྡན་ངེས། དུད་འགྲོ་ནང་བཞིན་མི་ནང་བཞིན་སྐད་ཆ་བཤད་ཡོད། རྫ་མཁན་སྟོབས་ཆེན་ལྡན་པ་ཟེར་དེ། དེ་དངོས་གནས་བཟོ་ན་སྔས་མ་སྔས་མ་ཡིན་ན་ད་རྫ་མ་བཟོ་དེ་གི་དེ་དཔེ་གལ་ཆེན་པོ་ཡོད་རེད། སོ་སོ་གི་ཅིག་ཁ་ལ་ཐུག་བཞིན་གི་ཕོར་པ་ཡིན་ན་འདྲ། ཅིག་དཔེ་ཁ་ལག་བཟོ་ས་གི་སྣོད་ཡིན་ན་འདྲ། ད་དཔེ་ཅ་ལག་གི་རིགས་ཡོངས་སུ་རྫོགས་པ་དེ་རྫ་མས་བཟོ་རྒྱུ་ཀྱོག་ཀྱོག་རེད་བ། ད་དེ་རིང་སང་ཉིན་ཚན་རིག་ཡར་ཐོན་འགྲོ་ན་འདྲ་མི་འདྲ་ཤོད་རེད། སྔས་མ་སྔས་མའི་སྡེ་མི་མི་དེ་ཅིག་རྫ་མ་བཟོ་མཁན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་སྐབས་དེ་དུས་དེ་གི་དུས་ལ་རྫ་མ་བཟོ་བ་ལ་ཧ་ཅང་གི་དཔེ་བཟོ་ནང་བྱན་ཆུད་པ་བཟོ་མཁས་པ། ཁོ་དེ་ལ་རིགས་རྒྱུད་ཀུན་ཚན་འདྲ་བོ་དཔེ་བཟོ་མཁས་པ་དེ་འདྲ་ཡོད་རེད། དེ་འདྲའི་བཟོ་མཁས་པ་ཙམ་མ་ཡིན་པར་ཁོ་རང་གི་དཔེ་གཟུགས་པོ་ལ་སྟོབས་ཤུགས་ཡིན་ངེས། དུད་འགྲོ་ནང་བཞིན་ཟེར་རེད། རྫ་མཁན། རྫ་མ་བཟོ་མཁན་གྱི་ཨ་ནི་བྱང་ཆུབ་པ་ནང་བྱན་ཆུད་པ་དེ་ཡང་གཟུགས་པོ་ལ་སྟོབས་ཤུགས་ཡིན་ངེས། དེ་འདྲའི་སྐྱེས་བུ་དེ། དེ་ལྟ་བུའི་སྐྱེས་བུ་དེ་ཡིས་འདི་རུ་ཟེར་ཏེ་འཇིག་རྟེན་འདི་ན་ཟེར། འཇིག་རྟེན་འདིར། ངས་ཆུང་ཆུང་གི་ཐོག་ནས་ཡུན་རིང་དེ་གི་ཐད་ལ་ཆེད་དུ་འབད་བརྩོན་བཟོ་ནས་འབད་པས་བསྒྲུབས། དཀའ་ལས་རྒྱག་དེའི་སྐོར་ཉམས་མྱོང་གསོག་རེད་བ། ད་དེ་འདྲའི་བྱས་ནས་ད་ལྟ་དེ་འདྲའི་ཆགས་རེད་བ། ད་དེ་འདྲའི་ཆགས་ཚར་རེད། དེའི་གང་ཟག་དེ་གི་རྫ་མ་དེ། ངས་ལྟད་མོ་ཞིག་ཅིག་མཐོང་ཞིག་ཕལ་ཆེར་དེ་འདྲ་ན་མིན་འགྲོ་བསམ་གི་འདུག་རྒྱུ་པོ་ན་གཅིག་འདི་ལྟར་ས་རྡོག་རྡོག་ཞིག་བཞག་དེ་འོག་དེ་ལ་གཅིག་བཞག་ཨ་ནི་དེ་འདི་རྒྱུ་པོ་ན་དེ་འཁོར་གཅིག་གི་འདུག་བ་དེ། ཨ་ནི་འཁོར་གཅིག་གི་འདུག་དེ་འཁོར་གཅིག་རུ་ཁྱི་ཐོག་སུ་སྐྱེ་འདྲེ་སོགས་རེད། དེ་ལ་དཔེ་ཀུན་དཔེ་འདི་ག་ཡིན་མིན་ས་ཁྱི་འདི་འདྲ་མ་རེད་ཟེར་བཟོ་ཅིག་བལྟས་ཐུབ་གི་འདུག་ད་ཁོ་རང་གི་ཅིག་ཚིག་སྦུག་སྦུག་བཟོ་དགོས་ན་འདྲ། ཡང་རིང་པོ་བཟོ་དགོས་ན་འདྲ། ཀྲ་ཀྲ་བཟོ་དགོས་ན་འདྲ། རིལ་རིལ་བཟོ་དགོས་ན་འདྲ། ཚང་མ་ཨ་ནི་ཤུགས་ཆེན་མོ་ཁོ་རེ་ཁྱི་འདི་རེད་བཟོ་བལྟས་འགྲོ་གི་འདུག་བྱས་ཙང་ད་ལྟ་དེ་སྐད་ཆ་བཤད་དུ་མེད་རེད་སོགས་ཀྱི་དོན་དག་ནང་བཞིན་ཏེ། ཆུང་ཆུང་ཀུན་ནས་དེ་ཡུན་རིང་པོ་ཞིག་གི་དེ་འདྲའི་གི་དེ་ལ་ཆེད་དུ་གཉེར་ནས་འབད་བརྩོན་བཟུང་སྦྱངས་པ་ཞིག་སྙིང་རུས་བཏོད་པ་ཡིན་ཙང་ད་ཁོ་ལ་དེའི་ལས་ཀ་དེ་བྱང་ཆུབ་པ་ཆགས་རེད་བ། ད་ཆགས་ཀྱི་རེད། ཁྱི་ད་ལྟ་དེ་འདྲ་ཚོ་གཅིག་བཀོག་ཡོང་དུས་ལ། སྔ་མ་འཕྲུལ་ཆས་བཀོག་གི་མ་རེད་བ། ལག་པས་བཀོག་གི་རེད་བ། དེ་ཁོ་ལག་པའི་ཐོག་སུ་གཅིག་བཀོག་ཡོང་དུས་ལ་དེ། ད་ཁོ་རྒྱུན་རིང་མོ་འཁོར་གི་ཡོད་ས་རེད་བ་དེ། ཁོ་བཀོག་སྟངས་ན་དེ་ཁོ་བྱང་ཆ་ཡོད་རེད་བ། ད་ཁྱི་དེ་གཅིག་བཀོག་ཡོང་དུས་ལ་ཟེར་ད་འདི། གཅིག་བཀོག་གི་རེད། དེ་བཀོག་ལོ་དེ་གཅིག་བཀོག་ཚར་རེད་བ། ད་དེ་བཀོག་ཚར་རེད་ལ་ཁོ་དཔེ་བཀོག་སྟངས་དེ་ཐབས་མཁས་པོ་ཞིག་ཡོད་ཙང་། དཔེ་འཕྲུལ་ཆས་བཀོག་སྟངས་ནང་བཞིན་ཁོ་ཤུགས་ཆེན་པོ་དེ་རྒྱུན་རིང་མོ་འཁོར་གི་ཡོད་ས་རེད་བ། དེ་འཁོར་ཡོང་དུས་ལ་ད། ད་ལྟའི་གནས་སྐབས་སུ་ད་ཁོ་དང་པོ་གཅིག་འབད་བརྩོན་སུ་གཅིག་བཀོག་ཚར་རེད། ད་ད་ལྟ་རྩོལ་བ་ཡོང་རྒྱུ་བསྟན་གི་མ་རེད་བ། དེ་བཀོག་ཡག་གི་དེའི་རྩོལ་ད་ལྟ་སྐྱེ་བོ་མེད་བཞིན་དུ། དེ་བཀོག་ཡག་གི་དེའི་རྩོལ་བ་དེ་ད་ལྟའི་གནས་སྐབས་སུ་གལ་ཡོད་མ་རེད་དེ། ཁོ་རང་བཞིན་ཤུགས་ཀྱིས་འཁོར་བསྡད་ཡོད་རེད་བ། དེ་གཅིག་ཤུགས་ཀྱིས་འཁོར་བསྡད་ཡོད་པ་དེ་ལ་བརྟེན་ནས་དེ་གི་བུམ་པ་ལ་སོགས་པ་དང་ཅ་ལག་རིགས་འདྲ་འདྲ་མ་ཅི་འདྲ་ཡིན་ན་གིས་དེ་འདྲ་བྱས་ནས་བཟོ་ཐུབ་ཀྱི་འདུག་ཨ་ལ། དེ་བཟོ་མཁན་ཤིན་ཏུ་བཟོ་མཁན་པ་བཟོ་པོ་སྟོབས་ཤུགས་དཔེ་ཆེན་པོ་དེ་གི་ད་ལྟ་བུམ་པ་ལ་སོགས་པ་དེ་བཟོ་ཟེར་གི་པའི་ཀྱི་འཁོར་ལོ་ན་བཞེས་ས་རེད་བ། དེ་འཁོར་ལོ་དེ་ཁོ་པའི་བྱང་ཆ་ཞིག་ཐེབས་ཚེ་ཁོ་ཐུགས་སུ་ཤུགས་ཆེན་པོ་ཅིག་བསྐུལ་ཡོང་དུས་ལོ། ད་རྒྱུན་རིང་པོ་འཁོར་བསྡད་ཡོད་ས་རེད་བ། རྒྱུན་རིང་པོ་འཁོར་བསྡད་ཡོད་ས་ད་འཁོར་བ་དེ་ལ་བརྟེན་ཏེ་དེ་ལ་ཁྱེད་ཀྱི་ལས་ཀ་ལས་ཆོག་གི་རེད་བ། བྱས་ཙང་ང་དང་པོ་གཅིག་དཀའ་ལས་བརྒྱབ་ནས་གཅིག་བསྐུལ་རྒྱུ་རེད་ལོ། བར་དུ་དང་ཐ་མའི་གནས་སྐབས་སུ་དེ་ལ་རྩོལ་བ་མི་དགོས་ནས་དེ་ལ་བརྟེན་ནས་བྱ་བ་ཚང་མ་བྱེད་ཀྱི་འདུག་ག་ཟེར་དཔེ་དེ་རེད། དེ་ནང་བཞིན་སྔོན་བསྐལ་ཆེན་གྲངས་མེད་ཟེར་གྱི་རེད་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་དཔག་ཏུ་མེད་པ་ཞིག་བསགས་པ་ལ་བརྟེན་ནས་སངས་རྒྱས་པའི་གནས་སྐབས་སུ་འབད་རྩོལ་གང་ཡང་མེད་ཡང་ནོ། འདུ་བྱེད་འགྲོ་འདི་འབད་མེད་དུ་འགྲུབ་པ་རེད་ཟེར་དེ་དང་གཅིག་པ་རེད་ལ། བྱས་ཙང་ད་དེ་དོན་དེ་དཔེ་དེ་དེ་ལ་བཞག་རེད། དེ་བཞིན་ད་ལྟ་བྱེད་རྩོལ་མེད་བཞིན་དུ། ཆོས་ཀྱི་བདག་ཅན་སྐུ་གཉིས་ལག་བཞིན་དུ། འཇིགས་པ་སྐྱེ་བོ་རྒོད་དང་མེ་ལོང་། ཆད་པ་བྱེད་པོ་ལན་གཅིག་བསམ་མི་ཁྱབ་ཟེར་ཏེ། དཔེ་དེ་བཞིན་དུ། སྔོན་བསྐལ་ཆེན་གྲངས་མེད་ཟེར་གྱི་རིང་ལ་བསོད་ནམས་དང་ཡེ་ཤེས་དང་ཚོགས་དང་ཨ་ནི་ཅིག་ཐུགས་བསྐྱེད་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་སྔོན་དུ་བཏང་ཟིན་པ་ལ་བརྟེན་ནས། ད་ལྟ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། ཨ་ནི་ཅིག་སྐྱེ་བའི་གི་རྩོལ་བ་ཅི་ཡང་མེད་བཞིན་དུ། རེད་བ། ཆོས་ཀྱི་དབྱིངས། ངོ་བོ་ཉིད་ཀྱི་ཆོས་ཀྱི་དབྱིངས་ཀྱི་ཆོས་ཀྱི་དབྱིངས་ཀྱི་བདག་ཉིད་ངོ་བོ་ཉིད་ཀྱི་སྐུ་ལ་རྟག་ཏུ་མཉམ་པར་བཞག་བྱས་ན་མཉམ་པར་བཞག་ན་ཡང་། སངས་རྒྱས་དེའི་ཨ་ནི་འཕྲིན་ལས་མཛད་པ། ཨ་ནི་གདུལ་བྱ་ལ་གང་ལ་གང་འདུལ་གྱི་ཚུལ་གྱིས་འཇུག་ནས་ཨ་ནི་དགེ་བའི་ལོ་ཏོག་རྣམས་གང་ནས་གང་དུ་སྤེལ་གྱི་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། སྔོན་གྲངས་མེད་གསུམ་གྱི་གནས་སྐབས་སུ་སྨོན་ལམ་དང་། ཚོགས་གཉིས་རྒྱ་ཆེན་པོ་བསགས་པའི་ཁྱད་པར་དེ་གི་ཕན་པའི་ཤུགས་ཀྱིས་ད་ལྟའི་གནས་སྐབས་སུ་དེ་ལྟ་བུའི་འབྲས་བུ་བསམ་གྱིས་མི་ཁྱབ་པ་དེ་ཡོང་བ་རེད་ལ། ད་དེ་ཡན་ཆད་ག་རེ། བརྩེ་བའི་ལན་རྒྱག་ཚར་རེད་ད།